This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2151། རབ་གནས་ཤིང་འབྲུག་ལོའི་བོད་ཟླ་11པའི་ཚེས་15དང་། ཕྱི་ལོ་2025ལོའི་ཟླ་བ་དང་པོའི་ཚེས་13། རེས་གཟའ་ཟླ་བའི་ཉིན་གྱི་གཏམ་གླེང་ལེ་ཚན་འདིའི་ནང་། བོད་ཀྱི་ལོ་རྒྱུས་ངོ་སྤྲོད་ཞུ་རྒྱུ་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དབུས་པའི་བོད་མི་ཚོ་བཙན་བྱོལ་ནང་ཕེབས་དགོས་བྱུང་ཞིང་། རྒྱ་གར་གྱི་མ་སུ་རི་ནས་བཞུགས་སྒར་རྡ་རམ་ས་ལར་གནས་སྤོས་གནང་པ་དང་། བཙན་བྱོལ་ནང་སློབ་གྲྭ་གསར་འཛུགས་དང་། བཞུགས་སྒར་དུ་གཙུག་ལག་ཁང་གསར་བཞེངས་སོགས་ལོ་རྒྱུས་ཀྱི་གནས་ཚུལ་ལ་ཕྱིར་དྲན་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org དེའི་ཐོག་ལ་ཨང་གྲངས་ཡོད་པས་རྣམ་པ་ཚོས་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་ཚོ་སྐུ་ཁམས་བཟང་། འདི་ག་གཏམ་གླེང་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། ད་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་མུ་མཐུད་བྱས་བོད་ཀྱི་ལོ་རྒྱུས་ངོ་སྤྲོད་ཞུ་རྒྱུ་ནས། བཙན་བྱོལ་ནང་ལོགས་ལ་ད་ཐོག་མར་ཨ་ནི་ཤེས་ཡོན་སློབ་གསོའི་ཐོག་ལ་སློབ་གྲྭ་དང་དེ་བཞིན་ཆོས་སྒར་བཙུགས་གནང་ཡ་རེད། ཨ་ནི་དེ་ནས་ཡང་རིམ་པས་བྱས་བྱས་ཨ་ནི་གཞིས་ཆགས་ཁག་གསར་འཛུགས་གནང་ཡོད་རེད་ལ། ཨ་ནི་རྒྱལ་བ་རིན་པོ་ཆེ་ད་རྒྱ་གར་ལ་ཞབས་སོར་འཁོད་གནང་པའི་རྗེས་ལ་ཐོག་མར་ཕེབས་ས་འདི་ཨ་ནི་རྒྱ་གར་གྱི་ད་མ་སུ་རི་ས་གནས་འདི་ཆགས་བསྡད་ཡོད་རེད། འདི་ནས་རྒྱལ་བ་རིན་པོ་ཆེ་གི་ད་བཞུགས་སྒར་འདི་ཨ་ནི་རྡ་རམ་ས་ལ་འདུག་སེ་སྤོས་གནང་ཡོད་རེད་ལ། ཨ་ནི་འདིའི་སྐོར་གྱི་ད་སྐབས་དེ་དུས་ཀྱི་ད་ལོ་རྒྱུས་འདི་གས་ད་རིང་གི་ལེ་ཚན་ནང་ལོགས་ལ་ངོ་སྤྲོད་ཞུ་གི་ཡིན། ང་ཚོས་ཡང་ལེ་ཚན་ནང་ལོགས་ལ་སྔ་རྒྱུན་གཞིར་བཟུང་བྱས་རྗེས་བཞུགས་སྒར་ཁུལ་དུ་ཡོད་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་བགྲེས་པ་དང་འབུམ་རམས་པ་གཙང་ཕྲུག་སྟོབས་ལགས་གདན་འདྲེན་ཞུས་ཡོད། སྟོབས་ལགས་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་བཀྲ་ཤིས་བདེ་ལེགས་སྒྲོལ་དཀར་ལགས། ལགས། ང་ཚོས་ཡང་ད་ལྟ་གོང་ལ་ངོ་སྤྲོད་ཞུས་པའི་ད་ད་རིང་ལེ་ཚན་འདི་ནང་གཙོ་བོ་འདི་བཙན་བྱོལ་ནང་གི་ཤེས་ཡོན་སློབ་གསོ་དང་གཞིས་ཆགས་ལ་སོགས་པའི་སྐོར་ལ་ནི་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན་ལ། ཡང་ང་ཚོས་ལེ་ཚན་སྔོན་མའི་ནང་ལོགས་ལ་ཆ་བཞག་པ་ཡིན་ན་ད་59འི་ལོ་ལ་རྒྱ་གར་གྱི་སྲིད་བློན་ནས་ཡང་གྲོས་ཚོགས་ནང་ལོགས་ལ་བོད་དོན་སྐོར་ལ་ཅིག་གསུང་བཤད་གནང་བ་དང་ནི་མ་སུ་རི་ལ་གསར་འགོད་ལྷན་ཚོགས་ཚོགས་གནང་བ་རེད། ནི་དམིགས་བསལ་ད་མཉམ་འབྲེལ་རྒྱལ་ཚོགས་ལ་སྐབས་དེ་དུས་བོད་ནང་ལོགས་ཀྱི་ཛ་དྲག་གི་གནས་སྟངས་དང་དེ་གའི་གི་ཐོག་ནས་རྒྱལ་ཚོགས་ལ་ཞུ་གཏུག་གནང་བ་ལ་སོགས་པའི་སྐོར་ལ་འདུག་སེ་བྱས་ངོ་སྤྲོད་ཞུ་ཡ་བྱུང་། ད་འདི་ཡིན་པས་ན་རྒྱལ་བ་རིན་པོ་ཆེ་ཐོག་མར་རྒྱ་གར་ལ་ཞབས་སོར་འཁོད་པའི་རྗེས་ཀྱི་ད་དམིགས་བསལ་གྱི་མཛད་རྗེས་ཅིག་ཆགས་གནང་གི་ཡོད་རེད་ལ། ད་དེའི་ནང་ལོགས་ནས་ཡང་དུས་ད་ལྟ་བར་ལ་ཤུགས་རྐྱེན་ཐེབས་པའི་གནས་ཚུལ་དེ་ཡིན་པ་ཡིན་ན། ཐོག་མར་ད་བཙན་བྱོལ་ནང་ལོགས་ལ་ཕེབས་པའི་རྗེས་ལ་ཐུགས་སྣང་ཆེ་ཤོས་གནང་ཡ་དེ་ཡིན་པ་ཡིན་ན་ཤེས་ཡོན་སློབ་གསོ་འདི་གནང་ཡོད་རེད་ལ། ཨ་ནི་བཙན་བྱོལ་ནང་ལོགས་ལ་ད་ཐོག་མར་ཡང་མ་སུ་རི་ལ་སློབ་གྲྭ་ཐོག་མར་འདི་ཨ་ནི་བཙུགས་གནང་ཡོད་རེད། བྱས་ཙང་འདི་ནས་བྱས་བྱས་ང་ཚོ་ནི་སྟོབས་ལགས་ཀྱིས་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ད་ཐོག་མར་མ་སུ་རི་ལ་ནི་སློབ་གྲྭ་བཙུགས་གནང་ཡ་འདི་ཅིག་གི་ག་འདྲས་བྱས་བྱས་བཙུགས་གནང་ཡོད་ན། ད་སློབ་གྲྭ་ཐོག་མར་འདི་མ་སུ་རི་ལ་ཆགས་གནང་གི་ཡོད་རེད་ལ། དེ་དུས་ཡང་སློབ་མ་50ཙམ་ཅིག་ཡོད་པ་ཅིག་གོ་མྱོང་ཡོད། འདི་འདྲས་རེད་པས་ལོ། ལགས་སྒྲོལ་དཀར་ལགས། བཀའ་གནང་རང་དེ་འདྲ། མ་སུ་རི་ལ་སློབ་གྲྭ་ཐོག་མ་དེ་བཙུགས་གནང་ཡ་ལུགས་དེ་ད་60འི་ནང་ལ་ཆགས་བསྡད་ཀྱི་འདུག་བ། བྱས་ཙང་དེ་ཅིག་59འི་གཞུག་60ནས་ཆགས་ཀྱི་གནད་འགག་གཙོ་བོ་དེ་སྐབས་དེ་དུས་གོང་ས་མཆོག་ད་བཙན་བྱོལ་ལ་ཚུར་ཞབས་སོར་འཁོད་རྗེས་རྒྱ་གར་གཞུང་གི་ཐོག་མའི་གི་ཅིག་ག་རེ་ཟེར་ན་བཞུགས་ཁྲི་གནང་ས་ལུགས་དེ་མ་སུ་རི་ལ་ཅིག་བིར་ལ་ཧའུ་སི་ལབ་མཁན་དེ་གི་ད་ཅིག་མགྲོན་ཁང་ཆེན་མོ་དེའི་ནང་ལ་ཅིག་བཞུགས་ས་དེ་གྲ་སྒྲིག་གནང་འདུག་བ། ད་དེ་བྱས་དུས་སྐབས་སུ་ཕར་ང་ཚོས་ཀྱི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཚར་བའི་རྗེས་ལ་ང་རང་ཚོའི་ད་བཀའ་ཤག་གི་བཀའ་བློན་རྣམ་པ་རེད། དེ་ག་ནང་བཞིན་བཙན་བྱོལ་ནང་ལ་དེ་སྔོན་ཡོད་སྐྱོ་གི་ད་ཅིག་ཀླུ་ཁང་བ་དང་ཨ་ནི་ཞྭ་སྒབ་པ་དང་ཚང་མ་ལོ་ཕར་ཅིག་བཅར་གནང་རྗེས་ཕར་ག་རེ་ཟེར་ན་ང་ཚོའི་ཐོག་མའི་གི་ཅིག་བཙན་བྱོལ་གྱི་ཅིག་ད་འཆར་གཞི་སྒྲིག་ས་ཟེར་དགོས་མ་རེད་པས། ཚུར་ཕེབས་བྱས་ད་དངོས་གནས་ང་ཚོས་དུས་བསྟུན་གྱི་འགྱུར་བ་ག་རེ་གཏང་དགོས་འདུག་རྒྱལ་སྤྱིའི་ཐོག་ལ་མཉམ་འབྲེལ་རྒྱལ་ཚོགས་དང་འབྲེལ་བའི་ཐོག་ལ་སྙན་ཞུ་ལུགས་ཅིག་ག་འདྲ་ཕུལ་དགོས་འདུག་རྒྱ་གར་གཞུང་ལ་བདེ་སྡུག་སྙན་སེང་ག་འདྲ་ཞུ་དགོས་འདུག་ཐོག་མའི་ང་ཚོས་གཞིས་ཆགས་ས་ལུགས་དེ་ག་རེ་ཟེར་ན། ལོ་གཅིག་ཡས་མས་ཅིག་ཨ་ནི་མ་སུ་རི་ཆགས་ཡོང་དུས་སྐབས་སུ་ད་དུས་སྐབས་དེའི་སྐབས་སུ་ད་སྲིད་བློན་ནེ་རུ་དང་རྒྱལ་བ་རིན་པོ་ཆེ་བཀའ་མོལ་རིམ་པ་བྱུང་བའི་བརྒྱུད་རིམ་འདིའི་ནང་ལ་ཨ་ནི་ད་ཅིག་སྲིད་བློན་ནེ་རུ་གིས་བོད་པའི་གི་ཨ་ནི་ཅིག་རང་བཙན་དང་ཨ་ནི་འཐབ་རྩོད་དང་རྒྱལ་ཚོགས་ལ་སྙན་ཞུ་རྒྱག་ཡས་དང་དེ་ཚོའི་ཐོག་དང་ཨ་ནི་ལྷག་པར་དུ་བཙན་བྱོལ་གྱི་གཞུང་བཙུགས་ཡས་དང་ཟེར་དེ་ཚོའི་ཐོག་ལ་དེ་ག་ཙམ་གྱིས་ཅིག་ནེ་རུ་གིས་རྒྱབ་སྐྱོར་དང་དང་ལེན་ལུགས་ཤིག་གནང་མི་འདུག་བ། ཡིན་ན་ཡང་ག་རེ་ལབ་འདུག་ཟེར་ན་ད། མ་འོངས་པའི་གི་ཨ་ནི་ཅིག་ཁྱེད་རང་ཚོ་གི་གསོན་ཤུགས་དང་མ་སོང་ན་ཤུགས་ཆེ་ཤོས་དེ་ཨ་ནི་གཞོན་སྐྱེས་ལོ་ཆུང་ཟེར་ན་འདྲ་གཞོན་སྐྱེས་ཟེར་ན་འདྲ་མ་འོངས་ད་འདི་ཚོ་ཆེ་འདི་ཚོ་ལ་ཨ་ནི་སློབ་སྦྱོང་སྤྲོད་དེ་གལ་ཆེ་པོ་རེད་ཟེར་གི་ད་ལམ་སྟོན་ལུགས་ཟེར་ན་འདྲ་དགོངས་ཚུལ་དེ་འདྲ་ཕེབས་བྱས་ད་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བོད་པའི་སློབ་ཕྲུག་དེ་ནི་ཟུར་ལ་བཙུགས་དགོས་ཀྱི་འདུག་གསུང་གི་ཡ་སྲིད་བློན་ནེ་རུ་ལ་ཅིག་རེ་སྐུལ་ཞུས་གནང་བྱས་ད་ཟུར་ལ་བཙུགས་ཡས་ཀྱི་ཆེད་དུ་ཨ་ནི་ད་འགྲོ་གྲོན་བཏང་ཡས་དང་ཅིག་འབྱུང་ཁུངས་ར་ཁུལ་གྱི་མཐུན་རྐྱེན་སྦྱོར་སྤྲོད་བྱེད་སྟངས་ཅིག་འདིའི་ཐོག་ལ་ག་རེ་ཟེར་ན་གཞི་རྩའི་གི་རྒྱལ་བ་རིན་པོ་ཆེ་ཡང་སེ་ཡང་སེ་བཀའ་ཕེབས་བསྡད་ཀྱི་འདུག་ཕྱིས་སུ་ཡང་ང་ཚོས་སྐབས་དེ་དུས་བོད་པའི་གི་སྤུ་གུ་དེ་ཚོ་རྒྱ་གར་གྱི་སློབ་གྲྭ་ཁག་ལ་བཏང་བ་ཡིན་ན་རྒྱ་གར་གྱི་སློབ་གྲྭ་རེ་རེ་ལ་བོད་པའི་སྤུ་གུ་རེ་རེ་བྱས་ཅིག་ག་ཚོད་འཛིན་སྐྱོང་དང་འདི་འདྲས་ཀྱི་ཐོག་ནས་དཀའ་ངལ་མེད་སྐྱོ་བཟོ་འདྲ་ཅིག་རེད། དཀའ་ངལ་ཁྱོན་ནས་འཕྲད་ཀྱི་ཡོད་མ་རེད། རྒྱ་གར་གཞུང་ལ་འགྲོ་གྲོན་དམིགས་བསལ་ཐེབས་པ་ཤོར་གྱི་མ་རེད་ལ། ང་ཚོ་ཡང་ག་རེ་ཟེར་ན་དཀའ་ངལ་མེད་སྐྱོ་བཟོ་འདྲ་ཅིག་ཡིན་ནའང་ལ་ད་དེ་རྒྱ་གར་གྱི་སློབ་གྲྭ་ཁག་ལ་ལྟ་ན་གྲངས་མང་དང་གྲངས་ཉུང་གི་ཅིག་གནས་ཚུལ་ཡོད་པ་སོང་ཙང་བོད་པའི་གི་རིག་གཞུང་དང་ཆོས་དང་ངོ་བོ་དང་གཤིས་ཀ་ཚང་མ་ལོ་ཅིག་བརླག་འགྲོ་ཡས་ཀྱི་ད་ག་རེ་ཟེར་ན་ཐིམ་འགྲོ་གི་རེད་བ། དེ་འདྲ་ཅིག་ག་རེ་ཟེར་ན་མ་ཡོང་བའི་ཆེད་དུ་བོད་པའི་གི་ཆོས་རིག་དང་གོམས་སྲོལ་དང་དེ་ཉར་ཚགས་རང་མི་རྒྱུད་ཀྱི་གཤིས་ཀ་དང་དེ་ཚོ་ཉར་ཚགས་རང་གནང་ཡས་ཀྱི་ཆེད་དུ་ཨ་ནི་སློབ་གྲྭ་ཟུར་དུ་བཙུགས་དགོས་ཀྱི་འདུག་ཟེར་ད་རྒྱལ་བ་རིན་པོ་ཆེ་སྐྱབས་འཇུག་ཞུ་བ་གནང་དང་ཨ་ནི་ཐོག་མའི་ཆ་ལ་ང་ཚོའི་སློབ་གྲྭ་དེ་མ་སུ་རི་ལ་བཙུགས་གནང་འདུག་མ་སུ་རི་ག་རེ་ཟེར་ན་ང་ཚོའི་གི་སློབ་གྲྭ་དེ་ཐོག་མ་བཙུགས་སྐབས་དེ་དུས་ད་ལྟ་སྒྲོལ་དཀར་ལགས་གསུངས་པ་ནང་འདྲ་སྤུ་གུ་ཁ་གྲངས་དེ་འདྲ་ཅིག་བྱས། དགེ་རྒན་ལ་ཆ་བཞག་པ་ན་ད་དུས་སྐབས་དེའི་སྐབས་སུ་དེའི་གོང་ཚོ་ལ་རྒྱ་གར་ལ་ཆིབས་བསྒྱུར་གནང་རྒྱུ་ད་རྡོ་རྗེ་གླིང་ཀ་བློན་སྦུག་དེ་ཚོ་ལ་བཞུགས་གནང་རྒྱུ་གི་ད་ངས་ཀྱི་དྲན་གསོས་བ་ལ་བྱས་ན་དེ་ད་བཀྲས་མཐོང་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་ཁོང་ཚོ་གི་པཱ་ལགས་དཔལ་ཆེན་བསོད་ནམས་སྟོབས་འབྱོར་ཞུ་གི་ཡོད་བསམ་སོང་། ད་ངས་ཀྱི་ནོར་མེད་ན་འོ་ཁོང་ཚོ་དང་ཨ་ནི་བསྟན་འཛིན་དགེ་བྱེད་ལགས་དང་ཁོང་ཚོ་དབྱིན་ཇིའི་དགེ་རྒན་ལ་ཡ་གདན་འདྲེན་ཞུ་ཡས་ལ་སོགས་པ་དང་དེ་ག་ནང་བཞིན་གྱི་ད་སྐབས་དེ་དུས་ཀྱི་ཕྲེང་རིང་ཨ་མ་ལགས་དང་ཨ་ནི་སྐུ་ངོ་ག་རེ་ཟེར་ན་ད་ཕྲེང་རིང་རྫ་ས་དེ་ཚོས་ཀྱི་དཔེ་ཐུགས་འགན་ལོ་བཞེས་གནང་ཡས་ཀྱི་གནས་བབ་ཅིག་བྱས་རྗེས་ད་སྐབས་དེ་དུས་ཀྱི་སློབ་ཕྲུག་ཐོག་མའི་གྲས་དེ་ང་ཚོས་དེ་འདྲ་བཀའ་ཟུར་བཀྲ་ཤིས་དབང་འདུས་ཁོང་ཚོའི་གྲས་ཀྱི་ད་ཆགས་བསྡད་ཀྱི་འདུག་ལགས། འོ་ལགས། ཞུས་ཙང་གི་ཏག་ཏག་ནི་ད་ལྟ་གོང་ལ་སྟོབས་ལགས་ཀྱིས་གསུངས་སོང་། ད་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཁག་ནང་ལོགས་ལ་བཙན་བྱོལ་ནང་ཐོག་མར་སློབ་གྲྭ་བཙུགས་གནང་བ་དང་དེ་གས་ཀྱི་ནི་དགོངས་བཞེས་ག་འདྲ་གནང་ཡོད་མེད་དེའི་སྐོར་ལ་བཀའ་སློབ་ཡང་ཡང་གནང་ཡོད་རེད་ལ། ངས་དེ་ནས་ཡང་དེའི་སྔོན་ལ་ད་བཀའ་སློབ་ཅིག་ནང་ལོགས་ལ་དམིགས་བསལ་རྒྱ་གར་ནང་ཐོག་མར་སློབ་གྲྭ་བཙུགས་གནང་བའི་སྐོར་ལ་བཀའ་གནང་བའི་དུམ་བུ་གཅིག་ཞིག་དེ་ཟུར་འདོན་ཞུས་ཡོད། 59ཟླ་བ་4པ་ལ་ཡ་མ་སུ་རི་ལ་སླེབས་སོང་། 59ནས་ལོ་གཅིག་ནང་ཚུད་60ཐམ་པའི་དཔྱིད་ཀ་ཙམ་རེད། ད་དབྱར་སྟོད་དཔྱིད་ཀ་ཙམ་ལ་ཡ་ང་ཚོ་མ་སུ་རི་ལ་ཡ་སློབ་གྲྭ་དང་པོ་དེ་བཙུགས་པ་རེད། དེ་དུས་ང་ཚོ་དགོན་པ་རྒྱག་ཡ་ད་དེ་འདྲའི་ང་ཚོ་ག་གེ་འབད་རྩོལ་བྱེད་ཀྱི་ཡོད་མ་རེད། བོད་ནས་ཚུར་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཅིག་མཁས་པ། དགེ་བཤེས་སློབ་གཉེར་དྲག་དྲག་དེ་འདྲ་ཅིག་གིས་1500ཅིག་སྦག་ས་ལ་ཡ་ཚུགས། ཐོག་མར་རྒྱ་གར་གཞུང་གིས་མི་300ཐམ་པའི་འཆར་གཞི་རེད། དེ་ཉུང་དྲགས་ཀྱིས་བྱས་ནས་ད་1500བར་དུ་གྲངས་ཚད་དེ་འདྲ་ཞིག་བཟོས་བྱས་བཙུགས་པ་རེད། ད་དེ་ཙམ་མ་གཏོགས་གཞན་ཅིག་དགོན་པ་རྒྱག་ཡ་དང་ཅིག་ལྷ་ཁང་རྒྱག་ཡ་ང་ཚོ་འབད་རྩོལ་ག་གེ་བྱས་ཡོད་མ་རེད། སློབ་གྲྭ་བཙུགས་ཡ་དེ་གལ་ཆེ་ཤོས་བརྩིས་པ་རེད། ད་དེ་འདྲ་ཡིན་དུས་ད་འདས་པའི་ལོ་50རིང་ལ་ཡ་ང་ཚོ་དེང་དུས་ཀྱི་ཤེས་ཡོན་སློབ་གསོ་སྤྲོད་ཡ་དེ་ང་ཚོ་ག་ལ་གང་འཚམ་གྱི་གྲུབ་འབྲས་ཐོན་ཡོད་རེད། ཅིག་ང་ཚོ་བཙན་བྱོལ་ལ་ཡོད་མཁན་བོད་མི་ཕལ་ཆེར་ད་ཡིག་རྨོངས་ཞེ་དྲག་ཉུང་ཉུང་རེད། མི་རབས་གསར་པ་དེ་དེ་སྔོན་ལ་སློབ་གྲྭ་འཛིན་གྲྭ་ཐོན་མིན་ལ་མ་ལྟོས་པའི་ཅིག་སློབ་གྲྭ་འགྲོ་མྱོང་བ་ཞེ་དྲག་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་དང་ཆབས་ཅིག་ང་ཚོ་རྒྱ་གར་ལ་ཡ་60ཐམ་པའི་ལོ་ལ་བོད་པའི་སློབ་གྲྭ་བཙུགས་དུས་ཙ་ནས་དེང་དུས་ཀྱི་ད་ཤེས་ཡོན་རྐྱང་རྐྱང་བསླབ་ཡ་ཡིན་ན་ང་ཚོ་བོད་པའི་སློབ་གྲྭ་ཟུར་དུ་བཙུགས་དགོས་ཡ་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་ང་ཚོ་ཕྱོགས་གཅིག་ནས་བོད་པ་རེད། ང་ཚོ་བོད་ཡིག་ཡོད་རེད། ཡི་གེ་རླབས་ཆེན་པོ་ཅིག་ཡོད་རེད། ཡི་གེ་རླབས་ཆེན་པོ་དེ་ནང་ལོགས་ལ་ཡ་བཀའ་འགྱུར་བསྟན་འགྱུར་ཟེར་ནས་པོ་ཏི་300ལྷག་ཙམ་ཅིག་བོད་ཡིག་ནང་ལ་ཡོད་རེད། དཔེར་ན་ད་རྒྱ་གར་གྱི་ལེགས་སྦྱར་སྐད་ཀྱི་ཐོག་ནས་ཕྱི་རྒྱལ་སྐད་ཡིག་གཞན་དག་ལ་བསྒྱུར་བའི་གཙོ་བོ་གཅིག་དེ་རྒྱ་ཡིག་རེད། རྒྱ་ཡིག་ནང་ལ་བསྒྱུར་བཞག་པ་དེ་དང་བོད་ཡིག་ནང་ལ་བསྒྱུར་བཞག་པ་དེ་བྱས་ན་བོད་ཡིག་ནང་ལ་བསྒྱུར་དེ་ཞེ་དྲག་སྤུས་དག་ཟེར་འདུག་བ། དེ་མི་མང་པོས་ཟེར་གི། མཁས་པ་མང་པོ་ཅིག་གིས་བོད་ཡིག་ནང་ལ་བསྒྱུར་བཞག་པ་དེ་ལེགས་སྦྱར་སྐད་ཀྱི་དཔེ་དོན་དག་ཏག་ཏག་འགྲོ་བསྡད་མཁན་ཅིག་གིས། ད་དུང་ལེགས་སྦྱར་སྐད་ནང་ལ་ཡ་གོ་བ་ཆགས་མ་ཐུབ་པ་དེ་ཚོའི་གྲས་དེ་བོད་ཡིག་ནང་ནས་ཚུར་གོ་བ་ལེན་ཡ་ལ་ཡ་ཞེ་པོ་ཅིག་ཕན་ཐོགས་འདུག་ཟེར་ནས་བོད་ཡིག་གི་སྔར་གྱི་ལོ་ཙཱ་བ་དེ་བསྔགས་བརྗོད་ཞེ་དྲག་བྱེད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་སོ་སོ་ད་ཡི་གེ་ཅིག་ཡོད་རེད། ཡི་གེ་ཕྱུག་ཐག་ཆོད་ཅིག་ཡོད་རེད། གང་ལྟར་དངོས་ཡོད་གནས་ཚུལ་ལ་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་སངས་རྒྱས་པའི་ད་ཆོས་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་གཅིག་གིས་འགྲེལ་བཤད་རྒྱབ་དགོས་བྱུང་ན་བོད་ཡིག་ཡག་ཤོས་ཆགས་བསྡད་ཡོད་རེད། ལེགས་སྦྱར་སྐད་ནི་མཁས་པ་རེ་ཟུང་རེ་ཟུང་གིས་བེད་སྤྱོད་བྱས་མ་གཏོགས། སྤྱི་ཡོངས་ཀྱིས་བེད་སྤྱོད་བྱ་ཡོད་མ་རེད། རྫོགས་ཚར་རེད་ད། ད་མི་མང་སྤྱི་བྱིངས་ཀྱིས་བེད་སྤྱོད་བྱ་ཡོད་བསྡད་པའི་སྐད་ཡིག་གསོན་པ་གཅིག་ནང་ནས་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཆ་ཚང་བ་གཅིག་གི་འགྲེལ་བཤད་གོ་བ་གཏིང་ཕྱིན་པ་ཞིག་རྒྱབ་ཐུབ་ཡ་དེ་བོད་ཡིག་གཅིག་པོ་ཆགས་ཤག་འདི་ང་ཚོ་བོད་པའི་གཟི་བརྗིད་རེད། ད་བོད་མི་རིགས་ཀྱི་དངོས་གནས་དྲང་གནས་ཀྱི་ཅིག་སངས་རྒྱས་པའི་ཆོས་ལ་ཡ་ཞབས་འདེགས་ག་ཚོད་ཅིག་བསྒྲུབས་འདུག་ག་སྤོབས་པ་སྐྱེ་ཡག་རེད་ཅིག་དེ་ཏན་ཏན་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བོད་ཡིག་དེ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་དེང་དུས་ཀྱི་ཤེས་ཡོན་དང་ཟུང་དུ་འབྲེལ་ནས་བོད་པའི་ཤེས་ཡོན་དེ་ཡི་དེ་དགོས་ཀྱི་འདུག་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་པའི་སློབ་གྲྭ་ཟུར་དུ་བཙུགས་དགོས་ཀྱི་འདུག་ཟེར་ནས་དེ་དུས་པཎྜི་ཏ་ནེ་རུ་བཞུགས་པའི་སྐབས་རེད། པཎྜི་ཏ་ནེ་རུ་ལ་ཡ་གོ་བསྡུར་ཞུས། བཀའ་སློབ་ཞུས་བྱས་ནས་པཎྜི་ཏ་ནེ་རུས་རྒྱབ་སྐྱོར་ཆ་ཚང་གནང་བྱས། བྱས་ཙང་བ་དེ་འདྲ་ཡིན་དུས་ཨ་ནི་ང་ཚོ་བོད་པའི་སློབ་གྲྭའི་ཆེད་དུ་སོ་སའི་ཊི་ཟུར་དུ་ཅིག་ཚུགས། དང་པོ་ཚུགས་པའི་ཁ་ཐུག་ལ་ཡ་ནང་སྲིད་མ་ནང་སྲིད་རུ་རྒྱ་གར་དབུས་གཞུང་གི་ཤེས་རིག་བློན་ཆེན་ཤྲི་མ་ལི་ཟེར་ཡ་དེ། དེ་ཨ་ནི་ག་ཟེར་རེད་པས། དེ་ཆེར་མེན་གནང་བྱས་ཚོགས་པ་དེ་བཙུགས་པ་རེད། བྱས་ཙང་བ་དེ་འདྲ་ཡིན་དུས་ང་ཚོ་ཡང་དེང་དུས་ཀྱི་ཤེས་ཡོན་དང་མཉམ་དུ་ལ་ཡ་སོ་སོའི་བོད་ཡིག་དང་ཨ་ནི་བོད་ཡིག་ནང་ལ་ཡོད་བསྡད་པའི་ད་སངས་རྒྱས་པའི་ཆོས་དང་འབྲེལ་བའི་ཅིག་བཟང་པོའི་ཡོན་ཏན་དེ་གི་དེ་ངེས་པར་དུ་བསླབ་དགོས་ཡ་ཅིག་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དབྱིན་ཇིའི་ཡི་གེའི་ཐོག་ནས་བས། BA MA ཨ་ནི་བས་ཅིག་ཌོག་ཊར་གྱི་བས་ལག་འཁྱེར་ཐོབ་པ་ཡིན་པ་ཡིན་ནའི་བོད་ཡིག་མ་ཤེས་ན་བོད་པ་ཕྱེད་ཀའི་བཟོ་འདྲ་ཞིག་རེད། ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་ཡིག་ཤེས་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ལོ། ད་མ་སུ་རི་དེ་ཡིན་པ་ཡིན་ན་སློབ་གྲྭ་ཐོག་མ་དེ་ཆགས་གནང་གི་ཡོད་རེད། ད་ལྟ་གོང་ལ་ང་ཚོ་སྟོབས་ལགས་ཀྱིས་ངོ་སྤྲོད་གནང་སོང་། ད་དེ་ནས་ནི་རིམ་པས་བྱས་བྱས་བཙན་བྱོལ་ནང་ལོགས་ལ་ད་སློབ་གྲྭ་མང་པོ་ཅིག་གི་འདུག་སེ་ཐོན་ཡོད་རེད་ལ། ད་དེའི་ནང་ལོགས་ནས་ཡང་གྲགས་ཆེ་ཤོས་ཅིག་དེ་ཡིན་པ་ཡིན་ན་ད་ལྟ་བཞུགས་སྒར་རྡ་རམ་ས་ལ་ཡོད་པའི་བུ་ཕྲུག་ཁྱིམ་སྡེ་འདི་ཡང་སློབ་གྲྭ་ད་རྒྱ་ཆེན་པོ་ཞེ་པོ་ཅིག་གི་ཆགས་གནང་ཡོད་རེད་བ། རེད། སྒྲོལ་དཀར་ལགས། ད་ང་ཚོའི་གི་བུ་ཕྲུག་ཁྱིམ་སྡེ་དེ་ད་བཞུགས་སྒར་མ་སུ་རི་ནས་རྡ་རམ་ས་ལ་ཚུར་ཞབས་སོར་འཁོད་ཚར་བའི་རྗེས་ལ་ད་ཅིག་གནས་སྟངས་ལུགས་དེ་ག་འདྲ་ཆགས་འདུག་ཟེར་ན། ང་ཚོའི་གི་ཅིག་ད་ཕ་ནས་ཚུར་སྐྱབས་བཅོལ་ལ་ཡོང་མཁན་གྱི་སྤུ་གུ་མང་ག་ཟེར་ན་ཅིག་ཕ་མི་མང་པོ་ཞེ་པོ་ཡོང་དུས་སྐབས་སུ་ད་འདི་ཚོ་གྲས་ཨ་ནི་ཅིག་ཕར་ལམ་བཟོ་དང་དེ་འདྲ་ལ་བཏང་གནང་གི་བྱས་འདུག་མ་ས་མ་རི་དང་སྦག་ས་ལབ་མཁན་དེ་ད་ང་ཚོའི་གི་ཅིག་ཕ་ནས་ཚུར་སྐྱབས་བཅོལ་ལ་ཚུར་ཡོང་རྗེས་སོ་སྐར་དང་མ་སོང་ན་དེའི་གནས་སྐབས་དེ་དེ་ལུ་ཆགས་བསྡད་ཡོད་ས་རེད། ཤུགས་ཆེ་ཤོས་དེ་དེ་གཉིས་ཡིན་ས་རེད། དེ་ཆགས་ཡོད་དུས་སྐབས་སུ་ད་ཕ་ནས་ཚུར་ཅིག་མ་ས་མ་རི་དང་དེ་ཚོ་ནི་ས་ཆ་དེ་ནས་ནི་ཨ་ནི་ང་ཚོའི་གི་ཅིག་སྐྱབས་བཅོལ་བོད་པ་དེ་ཚོ་ག་རེ་ཟེར་ན་ད་ཚུར་རྒྱ་གར་ལ་ཐོག་མ་འབྱོར་བ་ར། འབྱོར་རྗེས་ཨ་ནི་ད་ཁོ་ཚོའི་འཚོ་བའི་གནས་སྟངས་སུ་ར་དང་དེ་འདྲའི་ཐོག་ལ་ད་ཁ་སང་ང་ཚོས་གོང་དུ་ཞུས་པ་ནང་ད་ལམ་བཟོ་དང་དེ་འདྲས་ཀྱི་ཐོག་ལ་ཅིག་བཏང་ཡས་ཀྱི་གོ་སྒྲིག་ལུགས་ཞུས་གནང་འདུག་ད་ཅིག་ཆུང་ཤོས་དེ་ཚོ་ན་ད་སློབ་གྲྭར་བཏང་གནང་ཡས་དང་འབྲིང་དེ་ཚོ་ན་བཟོ་གྲྭ་དང་དེ་འདྲ་བཏང་གནང་ད་ལོ་ན་ཏོག་ཙམ་གྱི་བགྲེས་པ་དེ་ཚོ་ཨ་ནི་ལམ་བཟོ་ལ་འདུག་སེ་ནི་ང་ཚོས་ཀྱི་རིམ་པ་ལུགས་གསུམ་ཅིག་གི་འདུག་སེ་འཚོ་བའི་གི་ཁུངས་ཟེར་ན་འདྲ། ཕྱག་ལས་གནང་ས་ལོ་འདི་འདྲས་ལ་ཅིག་བགོ་བཤའ་ལ་བསྐྱོན་གནང་དུས་སྐབས་སུ། ད་ལམ་བཟོ་ལ་འགྲོ་མཁན་འདི་ཚོའི་སྤུ་གུ་བཞག་ས། ལམ་བཟོ་བྱེད་ག་འགྲོ་དུས་སྐབས་སུ་སྤུ་གུ་ཁྲིད་ཅིག་འགྲིག་མ་རེད་བ། འདི་འདྲས་ཀྱི་སྤུ་གུ་བཞག་ས་དང་ཡང་སྤུ་གུ་དྭ་ཕྲུག་ལྷག་སྐྱོ་བཟོ་འདྲ་དེ་འདྲ་མང་པོ་བྱུང་རྗེས། ད་འདི་ཚོ་གྲས་ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ག་རེ་ཟེར་ན་ཅིག་སྐུའི་གཅེན་མོ་ཚེ་རིང་སྒྲོལ་མ་ཞུ་དགོས་རེད་བ། ཁོང་རང་གིས་ཨ་ནི་སྐབས་དེ་དུས་ཅིག་སྤུ་གུ་ད་ཡས་ད་ང་ཚོས་ད་ནང་ལབ་ཀྱི་ཡོད་རེད། སློབ་གྲྭ་རང་གི་རྣམ་ཐར་ཡིན་ས་མ་རེད། ཐོག་མའི་ཆ་ལ། བུ་གསོ་ཁང་ཟེར་ང་ཚོས་དེ་འདྲ་ང་ཚོས་བུ་གསོ་ཁང་མཚམས་མཚམས་བུ་གསོ་ཁང་བུ་གསོ་ཁང་ལབ་ཀྱི་ཡོད་རེད། བྱས་ཙང་ ཅིག་ག་རེ་ཟེར་ན་སྤུ་གུ་བས་དེ་གསོག་ཉར་བྱེད་ས་ལོ་རེ་ཞིག་མ་གཏོགས་པའི་སློབ་གྲྭའི་གི་ངོ་བོ་རང་གི་ཐོག་མའི་གི་དམིགས་ཡུལ་དང་དེ་འདྲ་ཡིན་ས་མ་རེད། སྤུ་གུ་དྭ་ཕྲུག་བདག་པོ་སྐྱོན་གནང་ས་དང་ཨ་ནི་ག་རེ་ཟེར་ན་ཕ་མ་ཅིག་བས་དེ་ཕྱི་ལོགས་ལ་ལས་ཀར་འགྲོ་རྗེས་བས་དེ་ཅིག་བདག་པོ་མ་འདོན་གྱི་སྤུ་གུ་ཚོ་འདུག་ཟེར་ཉར། ད་ཡིན་ན་ལ་སྤུ་གུ་དེ་འདྲ་མང་པོ་ཞེ་པོ་ཅིག་ཆགས་ན་ཐོག་མའི་ཆ་ལ་ད་ཕལ་ཆེར་ཅིག་ལྕམ་པ་ཡིན་ན་ར་འདི་འདྲ་ཅིག་ལ་ལམ་བཟོ་འགྲོ་མཁན་སྤུ་གུ་ཁ་ཤས་ཅིག་ཚུར་ལེན་པའི་གི་ཅིག་བཀའ་མོལ་དེ་འདྲ་ཅིག་འདུག་སྔོན་མ་དེ་འདྲ་ད་ལ་དྭགས་རྒན་བསྟན་འཛིན་ལགས་ཞུ་མཁན་ཅིག་ཡོད་ར། ཁོང་རང་གི་སྐབས་དེ་དུས་ད་ཕྱག་རོགས་གནང་མཁན་གཙོ་བོའི་གྲས་ཅིག་རེད། ད་ང་ཚོའི་སྐབས་དེ་དུས་སློབ་ཕྲུག་དེ་ཚོ་སྤུ་གུ་དེ་ཚོ་ཡིན་པ་ན་དེ་འདྲ་ང་ཚོའི་ཀོ་ལོམ་ཟློས་གར་གྱི་གཞིས་ཆགས་ས་འདིའི་ནང་ལ་ཅིག་སྤུ་གུ་ལོ་ཅིག་ཉར་གནང་བྱས་ཐོག་མའི་གྲས་ཁོང་ཚོ་དང་ཡིན་ས་རེད་ཕལ་ཆེར། བྱས་ཙང་སྐབས་དེ་དུས་ཀྱི་སྤུ་གུ་དེ་ཚོ་ཚུར་སླེབས་ཡོང་། ཨ་ནི་དཔེ་དེ་ཉལ་ཆས་དང་དེ་འདྲ་མེད་དུས་སྐབས་སུ་ད་རྒྱལ་བ་རིན་པོ་ཆེ་ལ་ཡ་ཅིག་སྙན་སེང་ལ་ཞུས་རྗེས་ད་རྒྱལ་བ་རིན་པོ་ཆེ་གི་གཟིམ་ཆུང་ནང་ལ་སྐབས་དེ་དུས་ད་ང་ཚོ་སྲབ་གདན་ལུ་ཁྲ་ཁྲ་དེ་འདྲ་ཅིག་ད་རྒྱལ་བ་རིན་པོ་ཆེ་མཐུན་རྐྱེན་ཡག་པོ་ཡོང་གི་མ་རེད། སྐབས་དེ་དུས་འདི་འདྲས་ཅིག་ཡོད་ས་རེད་བ། བྱས་ཙང་ད་ལམ་སང་སྐུ་མདུན་ནས་ཨ་ནི་སྲབ་གདན་འདི་གནང་རྗེས་ད་ག་རེ་ཟེར་ན། རྒན་བསྟན་འཛིན་ལགས་ཀྱིས་ཡར་ཞུས་ཡོད་ས་རེད། ད་སྤུ་གུ་དེ་འདྲ་སླེབས་སོང་། ད་ཁོ་ཚོ་ཉལ་ཆས་དང་གདན་དང་ག་ག་ཡང་མི་འདུག་ཟེར་དུས་སྐབས་སུ། ད་སྲབ་གདན་དེ་རྒྱལ་བ་རིན་པོ་ཆེ་སྲབ་གདན་ཆེན་མོ་ཞིག་ཡོད་ས་རེད། དེ་མར་ཅིག་གནང་ཡོད་ས་རེད། གནང་རྗེས་བཏིང་བཞག་རྒྱུ་ཞིག་ཡོད་ས་རེད་བ། དེ་མར་གནང་རྗེས་ད་དེ་རྒན་བསྟན་འཛིན་ལགས་འདུག་སེ་མར་འཁྱེར་ཡོང་རྗེས་ཨ་ནི་སྤུ་གུ་མང་པོ་ཅིག་སྲབ་གདན་དེ་ཕྱེད་ཀ་ཉལ་ཆས་ཀྱི་རྣམ་པ་བྱས་ཕྱེད་ཀ་གདན་གྱི་རྣམ་པ་བྱས་རྗེས་འདུག་སེ་ཉར་བའི་གི་ཟེར་ན་ད་སྐུ་ལས་མང་པོ་དངོས་གནས་ཀྱི་ཅིག་གཅིག་ནས་བྱས་ན་བྱིན་རླབས་ཡང་ཆེན་པོ་རེད། གཉིས་ནས་བྱས་ན་སྐུ་ལས་ཡང་། གསུམ་ནས་གནས་སྟངས་ཡ་ང་བོ། བཞི་ནས་བྱས་ན་དངོས་གནས་ཀྱི་ལྷག་བསམ་རྣམ་དག་དང་རྦད་དེ་ད་ཅིག་ཞེ་པོ་ཅིག་སྐབས་དེ་དུས་ཀྱི་ད་མི་སྣ་དེ་ཚོ་གི་མཚོན་བསྡད་རྒྱུ་གི་རྣམ་པ་ལོ་དེ་འདྲ་འདུག་བྱས་ཙང་ད་སྤུ་གུ་མང་དུ་མང་དུ་མང་དུ་འགྲོ་རྗེས་གཞི་ནས་ད་ཁོ་མཐུན་རྐྱེན་ཡང་ཏོག་ཙམ་ཡར་རྒྱས་འགྲོ་ཡོང་དུས་སྐབས་སུ་གཞི་ནས་ཨ་ནི་ད་སྤུ་གུ་དེ་ཚོ་ཅིག་ཉར་བ་ཙམ་མ་ཡིན་པར་སློབ་སྦྱོང་ཆེ་ཆུང་ལ་དཔག་པའི་སློབ་སྦྱོང་སྤྲད་ཀྱི་ཅིག་དགོངས་པ་དང་བང་རིམ་ལུགས་དེ་འདྲ་བྲིས་གནང་རྗེས་ད་གཞི་ནས་ང་ཚོའི་བཙན་བྱོལ་ནང་གི་ད་ག་ཟེར་ན་སློབ་གྲྭ་གཞི་རིམ་གྱི་སློབ་གྲྭ་ཆེ་ཤོས་མང་ཤོས་ད་དཔེ་དེ་འབོར་ལ་བྱས་ན་ཐོན་ཡས་ཀྱི་མང་ཤོས་སློབ་གྲྭ་དེ་ནི་ང་ཚོའི་ཡོངས་གྲགས་ཀྱི་ཨ་ནི་བོད་ཁྱིམ་སློབ་གྲྭ་ལབ་མཁན་དེ་ད་ག་ཟེར་ན་ཡོངས་སུ་གྲགས་བྱས་ཀྱི་དེ་ད་ང་ཚོའི་ད་ལྟ་བར་དུ་ཅིག་ཆེ་ཤོས་ཅིག་དང་ལྷག་པར་དུ་བོད་ནས་ཚུར་གསར་དུ་འབྱོར་རྒྱུ་གི་ག་ཟེར་ན་ད་ཕ་མ་བོད་དུ་ལྷག་རྒྱུ་ཡིན་པ་ན་དྭ་ཕྲུག་ཡིན་པ་ན་དེ་ཚོའི་གྲས་བདག་པོ་སྐྱོན་གནང་གི་ད་སློབ་གྲྭ་ཆེ་ཤོས་ཅིག་ཆགས་ཡོད་ར། ད་ཁོ་ཡན་ལག་དང་13་14་ཅིག་ཡོང་ང་ཡོད་བསམ་སོང་། ད་ངས་ཀྱི་གྲངས་ཚད་ཏག་ཏག་ད་ངེས་ཀྱི་མི་འདུག་སྟེ། འོ་འདི་འདྲས་ཅིག་བྱས་ཅིག་ད་བུ་གསོ་ཁང་ཐོག་མ་བུ་གསོ་ཁང་ཟེར་ལབ་རྒྱུ་དེའི་རྗེས་ལ་ད་ཁོ་རིམ་པས་མཐུན་རྐྱེན་ཡག་ཏུ་འགྲོ། ཨ་ནི་དགོངས་པ་རྒྱ་ཆེ་རུ་ཆེ་རུ་ཆེ་རུ་འགྲོ་བྱས་ནི་དངོས་གནས་ཀྱི་ག་རེ་ཟེར་ན་ད་སྤྱི་ཚོགས་བདེ་དོན་དང་ཤེས་ཡོན་སློབ་གསོའི་ཐོག་ལ་ཧང་སང་ཡག་གི་ག་རེ་ཟེར་ན་ད་ཅིག་ཕན་ནུས་ཞེ་པོ་ཅིག་ཐོན་འདུག་ཨ། ལའོ། ཞུས་ཙང་གི་ཏག་ཏག་ད་ཡང་འདི་དང་འབྲེལ་ཡོད་ཀྱི་ཐོག་ནས་ལོ་རྒྱུས་སྨྲ་བ་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ཡང་བཙན་བྱོལ་ནང་ལོགས་ལ་ཐོག་མར་ཤེས་ཡོན་སློབ་གསོའི་ཐད་ལ་ནི་གཏན་འཇགས་སློབ་གྲྭ་ཁག་འདུག་སེ་གསར་འཛུགས་གནང་བ་དང་འདིའི་སྐོར་ལ་ཡང་ངོ་སྤྲོད་འདུག་སེ་ཅིག་གནང་ཤག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་དག་པའི་དབུ་ཁྲིད་འོག་གཙོ་ཆེ་རྒྱ་གར་གཞུང་དང་ཕྱི་རྒྱལ་རོགས་རམ་ཚོགས་པ་ཁག་གི་ཐུགས་རྗེ་དང་གཞུང་ལས་བྱེད་པ་ཚང་མས་དཀའ་ངལ་ཁྱད་དུ་བསད་དེ་ཧུར་བརྩོན་བྱས་པའི་འབྲས་བུར། དུས་ཚོད་ཐུང་ཐུང་ཞིག་གི་ནང་རྒྱ་གར་ཤེས་རིག་ཚོགས་པའི་འོག་ཏུ་མ་སུ་རི། ཌལ་ཧོ་སི། སིམ་ལ། རྡོ་རྗེ་གླིང་། ཀ་བློན་སྦུག་མའུནྜ་ཨ་བུ། པཱན་ཅ་མ་རི་སོགས་གཏན་འཇགས་སློབ་གྲྭ་ཁག་དང་མ་སུ་རི་བོད་ཁྱིམ་ཁང་། རྡ་རམ་ས་ལ་བུ་གསོ་ཁང་དང་བོད་ཁྱིམ་ཁང་སོགས་བཙུགས་ཏེ། དེ་དག་སོ་སོར་འགོ་འཛིན་དང་ཆོས་དགེ་བོད་ཡིག་དགེ་རྒན་འགའ་ཤས་ཕ་ཚབ་མ་ཚབ་སོགས་གང་ལ་གང་འོས་བསྐོ་འཛུགས་མཛད་དེ། སློབ་ཕྲུག་བུ་དང་བུ་མོ་སྟོང་ཕྲག་8་ལྷག་པར་བོད་ཡིག་དབྱིན་གསུམ་གྱི་སྐད་ཡིག་ཚད་དུ་འཕེར་བ་སློབ་སྦྱོང་བྱེད་རྒྱུའི་གོ་སྐབས་བཟང་པོ་ཐོབ་པས་མ་ཟད། གཞི་རིམ་གྱི་སློབ་གྲྭ་ཐོན་སྐབས་ཡིག་ཚད་མཐོ་པོར་སླེབས་པ་རྣམས་ལ་རྒྱ་གར་གཞུང་ནས་ཀོ་ལེ་ཇི་དང་ཡུ་ནི་ཝར་སི་ཊི་འགྲོ་རྒྱུའི་མཐུན་རྐྱེན་ཡང་བཀའ་དྲིན་སྩལ་བཞིན་པ་དང་། དེ་བཞིན་ཝཱ་ར་ཎ་སིའི་གཙུག་ལག་མཐོ་རིམ་སློབ་གྲྭ་གསར་འཛུགས་གནང་སྟེ་སཾ་སྐྲྀ་ཏའི་སྐད་སོགས་རྒྱ་གཞུང་ཁག་ལ་སློབ་སྦྱོང་བྱེད་རྒྱུའི་རྒྱུན་བཟང་པོ་ཡང་འཛུགས་གནང་མཛད་པ་རེད་ཟེར། ད་རྒྱ་གར་འདི་ང་ཚོ་བོད་གཞུང་གི་ཕྱག་ལས་འདི་ཚོ་ད་གང་ག་ཚང་མ་དཔེ་རབ་ཅིག་གནང་ཐུབ་ཡོད་རེད། དེ་ཁ་ཐུག་དེ་ད་འདི་ཚོ་ག་སོ་སློབ་གྲྭ་ཁག་རབ་ཅིག་ཡིན་ནའི་བོད་ཡིག་ཨ་ནི་ད་ག་ནང་བཞིན་གྱི་ཆོས་དགེ་ཚང་མ་གཏོང་བ་ནང་བྱས་ནས། ཨ་ནི་དབྱིན་ཇིའི་སྐད་དེ་ད་ཅིག་གསན་དུས་ང་ཚོ་སློབ་སྦྱོང་བྱས་རྐང་རབ་ཅིག་རེད་དེ། ཡིན་ནའི་བོད་ཡིག་དེ་ཆོས་དེ་ཅིག་གསན་དུས་ཆབས་ཅིག་ཤེས་ཐུབ་མཁན། ད་མི་ཚང་དྲག་ག་རུ་འདི་འདྲའི་གི་སྤུ་གུ་ཨ་ནི་སློབ་སྦྱོང་ནང་བཏང་ཡོད་རེད། འདི་ཚོས་དབྱིན་ཇི་ཡག་པོ་ཤེས་ཀྱི་ཡོད་རེད་མ་གཏོགས་ཅིག་གི་བོད་ཡིག་ཇི་ལྟར་སོ་སོ་དགོས་ཡག་གི་བོད་ཡིག་དེ་ཚོ་གཙང་ནས་ཡོད་མ་རེད། ད་འདི་ཚོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི། དེས་མ་ཟད་ཨ་ནི་ཕྱི་རྒྱལ་ལ་ཡོད་པའི་སློབ་གྲྭ་ཁག་དེ་ཚོའི་ནང་ལ་ཕ་ཚབ་དང་མ་ཚབ་ཆོས་དགེ་བཅས་པ་ཆ་ཚང་གཏོང་བ་གནང་སོང་ཙང་། དེ་ཚོས་བོད་སྐད་དང་བོད་ཡིག་ཅིག་དང་ཨང་ཀི་དང་པོ་ཤེས་ཀྱི་ཡོད་རེད། ད་དེ་ཚོ་ནི་གང་མིན་ཚད་བཀའ་དྲིན་ཆེན་པོ། འདི་འདྲའི་རི་བོ་དངོས་གནས་རི་བོ་ཅིག་ད་འཛམ་བུ་གླིང་ནང་ལ་རི་བོ་ཅིག་འཛེག་འདོད་ཡོད་རེད། བྲོས་བྱོལ་བ་འཛེག་འདོད་ཡོད་རེད་དེ། ང་ཚོ་བོད་པ་ནང་བཞིན་གྱི་གཙང་ནས་ག་སོ་སྒྲིག་འཛུགས་དེ་གཙང་བྱུང་ཡོད་མ་རེད། ད་ག་ནང་བཞིན་གྱི་ག་རེ་ཟེར་རེད། གཞིས་ཆགས་ཁག་དེ་མང་པོ་ཅིག་ཚུགས་ཡོད་རེད། དེ་ཚོ་ཚང་མའི་ནང་ནས་བཅས་པ་ཅིག་ སྒྲིག་འཛུགས་ད་ག་འདྲ་པོ་ད་རྒྱལ་བ་རིན་པོ་ཆེ་ཁོ་རང་གི་ཐུགས་རྗེ་བཀའ་དྲིན་གྱིས་བྱུང་བ་རེད་མ་གཏོགས་ཅིག་སུས་འདི་འདྲ་པོ་ཡོང་ཐབས་ཡོད་མ་རེད། ལགས། ད་ད་ལྟ་ནི་སྟོབས་ལགས་ཀྱིས་གོང་ལ་ང་ཚོ་ཅིག་གི་བཞུགས་སྒར་རྡ་རམ་ས་ལའི་བུ་ཕྲུག་ཁྱིམ་སྡེ་འདི་ནི་ངོ་སྤྲོད་གནང་པའི་སྐབས་ལ་ནི་སློབ་གྲྭ་དང་པོ་འདི་མ་སུ་རི་ལ་འདུག་སེ་བཙུགས་གནང་ཡོད་རེད་ལ། མ་སུ་རི་སློབ་གྲྭ་འདི་ཡིན་ནའི་ལས་ད་ཡང་རྒྱ་ཆེན་པོ་ཞེ་དྲག་ཅིག་གི་འདུག་སེ་ཆགས་གནང་ཡོད་རེད། ཨ་ནི་འདི་ནས་མ་སུ་རི་ནས་ནི་བཞུགས་སྒར་འདི་རྡ་རམ་ས་ལ་སྤོས་གནང་པའི་སྐོར་ཅིག་གི་གསུངས་སོང་། བྱས་ཙང་བཞུགས་སྒར་རྡ་རམ་ས་ལ་ཨ་ནི་འདུག་སེ་སྤོས་གནང་ཡ་འདི་ཡང་གནས་སྟངས་ག་འདྲ་ཅིག་གི་འོག་ནས་སྤོས་གནང་བ་ཡིན་ན། ད་སྒྲོལ་དཀར་ལགས་བཞུགས་སྒར་རྡ་རམ་ས་ལ་ཚུར་ཞབས་སོར་གནང་ཡ་དེ་ཐོག་མའི་ཆ་ལ་ད་ཅིག་ང་ཚོའི་གི་རྒྱལ་བ་རིན་པོ་ཆེ་ལ་ཐུགས་འདོད་མེད་སྐྱོ། བཀའ་ཤག་ལའང་ཐུགས་འདོད་མེད་སྐྱོ། ཚང་མ་ལོ་ལ་ཅིག་ཐུགས་འདོད་ལ་ཞིག་མི་འདུག་ཨ། ག་རེ་ཟེར་ན་མ་སུ་རི་དེ་གཅིག་ནས་ཕ་ཡི་དེ་ཅིག་སྔོན་མ་ནས་བྱས་རྗེས་གྲོང་ཁྱེར་གྱི་རྣམ་པ་ལ་གོ་རེ་བཀོད་པ་ལུས་མཛེས་པོ་ཅིག་འདུག་ཨ། ཨ་ནི་གཉིས་ནས་འགྲུལ་བཞུད་སྟབས་བདེ་པོ་ཞིག་ཡོད་རེད་བ། གསུམ་ནས་ལྡི་ལི་ཡང་ཉེ་བོ་ལུས་བྱས། དེ་འདྲས་ཀྱི་ཅིག་གནས་ཚུལ་བྱས། གཞི་ནས་ད་ཐོག་མ་རང་ལ་ཕ་ཡ་ཅིག་རྒྱལ་བ་རིན་པོ་ཆེ་ད་གྲ་སྒྲིག་ལུས་ཅིག་ཞུས་ཡོད་པ་སོང་ཙང་ད་ཐུགས་སེམས་དང་མ་སོང་ན་ས་རྒྱུས་མི་རྒྱུས་ལུས་ཅིག་ཆགས་ཡོང་དུས་སྐབས་སུ་ད་འདི་ནས་ཡང་གདོང་པ་དང་མ་སོང་ན་གསར་བ་གནས་དང་མ་སོང་ན་གསར་བ་ཅིག་བརྗེ་གནང་དུས་ད་སུ་ལའང་ཡོང་གི་མ་རེད་བ། རེད། ཨ་ནི་གཞི་ནས་ད་ག་རེ་ཟེར་ན་ང་ཚོས་ཀྱི་སྐབས་དེ་དུས་ཀྱི་ཅིག་གཅིག་ནས་གཅིག་སྤོ་བཤུད་བྱེད་དང་དཀའ་ལས་ཁག་པོ་ལུས་ཅིག་བྱས་རྗེས་ཨ་ནི་མི་ཡི་གོ་ཐོས་ལའང་ད་ས་ཆ་གསར་བ་ག་བ་རེད་ཟེར་ཏེ་རྡ་རམ་ས་ལ་ལ་ཉེ་དེ་རེད་ཟེར་དུས་སྐབས་སུ་ད་དེ་མི་མེད་ལུང་སྟོང་ཞེ་བོ་ཅིག་ག་རེ་ཟེར་ན་གནས་སྟངས་ལུས་དེ་འདྲ་གོ་ལོ་ཐོས་ལོ་ལུས་དེ་འདྲ་ང་ཚོའི་གི་མི་མང་ཚོ་ལ་ཡོང་གི་ཡོད་ས་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་དེ་འདྲས་ཀྱི་ད་ཡ་གསན་འདོད་དེ་འདྲ་བྱུང་གནང་ཡོད་ས་རེད། བྱས་ཙང་འདི་འདྲའི་ཐོག་ནས་བྱས་རྗེས་ང་ཚོས་ཀྱི་ཅིག་ཐུགས་འདོད་ལས་དེ་འདྲ་ཅིག་ཡོད་ས་མ་རེད། ད་ཡིན་ན་རྒྱ་གར་གཞུང་གིས་བཀོད་སྒྲིག་བྱས་འདུག་རྒྱ་གར་གཞུང་གིས་ག་རེ་ཟེར་ན་མ་སུ་རི་ལ་བཀོད་སྒྲིག་བྱས་རྗེས་ད་མ་སུ་རི་ལ་རྒྱ་གར་གཞུང་གིས་ག་རེ་བྱས་རྗེས་མ་སུ་རི་ནས་བཞུགས་སྒར་དེ་རྡ་རམ་ས་ལ་སྤོས་གནང་ཡས་ཀྱི་ཅིག་རྒྱ་གར་གཞུང་གི་སྲིད་བྱུས་དེ་འདྲ་བཏིང་རེད་ཟེར་དུས་སྐབས་སུ་འདིའི་ཐོག་ལ་སྐབས་དེ་དུས་ཡང་ཏོག་ཙམ་ག་རེ་ཟེར་ན་ད་ཅིག་ཐུགས་དོགས་ཟེར་ན་འདྲ་ཅིག་ཡོད་ས་རེད། ཨ་ནི་ང་ཚོས་དོན་དག་བལྟས་པ་ཡིན་ན་ལ་ད་གཞི་རྩའི་དངོས་གནས་རྒྱ་གར་གྱི་སྲིད་བྱུས་ག་རེ་རེད་ཟེར་ཏེ་སྐབས་དེ་དུས་ཀྱི་ཡིག་ཚགས་བསྔོགས་རྗེས་ཨ་ནི་མཐོ་རིམ་གྱི་འགོ་ཁྲིད་ལས་ཀྱི་སྣེ་མོ་སྐབས་དེ་དུས་ཀྱི་ལས་ཀྱི་སྣེ་མོར་གཏོགས་པ་དེ་ཚོས་ཀྱི་ཐེ་བྱུས་ཡོད་རྒྱུ་དེ་ཚོས་ཀྱི་ཡིག་ཚགས་སྐབས་དེ་དུས་གྲོས་བསྡུར་ག་རེ་བྱུང་ཚུལ་དེ་ཚོ་བསྔོགས་ན་མ་གཏོགས་ང་ཚོས་ཧ་གོ་ཡ་ཞིག་ཡོད་མ་རེད་བ། ཡིན་ན་ལ་ཡང་ད་བསམ་ཚུལ་དང་སྐབས་དེ་དུས་ཀྱི་ཐུགས་དོགས་ཡོང་ཡ་དང་ག་འདྲ་ཡོང་གི་ཡོད་རེད་ཟེར་ན། ཕྱིས་ཡིན་ན་རེད། སྐབས་དེ་དུས་ཡིན་ན་རེད། ག་རེ་ཟེར་ན་59ལོ་ལ་འདུག་སེ་ཞབས་སོར་བཀོད། ད་59གཞུག་དང་60འགོ་དེ་ཚོ་ལ་ད་གིན་ང་རང་ཚོ་ཁ་སང་གི་ལེ་ཚན་ནང་ལ་འགྲོ་བ་ནང་ད་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ང་ཚོའི་བཙན་བྱོལ་གྱི་བོད་མིའི་སྒྲིག་འཛུགས་བཙུགས་གནང་དགོས་ཡས་ཀྱི་དགོངས་པ་དང་ཞུ་ཡ་ནེ་རུ་ལ་ཞུ་ཡ་དང་ལྷག་པར་དུ་བོད་དོན་རྒྱལ་ཚོགས་ལ་ཞུ་ཡས་འབྱོར་བ་མཉམ་འབྲེལ་རྒྱལ་ཚོགས་ལ་དེ་ཚོའི་གྲས། རྒྱ་གར་གཞུང་གི་ངོས་ནས་རྒྱ་ནག་ལ་སྐབས་དེ་དུས་ནེ་རུ་གཞུང་གི་ངོས་ནས་བསྟུན་མཁས་ཞེ་བོ་ཞིག་གནང་བའི་གི་དུས་སྐབས། པཱན་ཅ་ཤི་རི་ལབ་མཁན་ཅིག་ཡོད་རེད་བ། དེ་བཞག་རྗེས་བསྟུན་མཁས་ཞེ་བོ་ཞིག་གནང་བའི་གནས་ཚུལ་ཡིན་པ་སོང་ཙང་རྒྱ་ནག་གི་གནོན་ཤུགས་ཟེར་ན་འདྲ་རྒྱ་ནག་གི་ཕོག་ཐུག་མ་འགྲོ་ཡའི་ཆེད་དུ་ད་གང་བྱས་ཅིག་བོད་པའི་གི་གནད་དོན་ཐོག་ལ་རྒྱལ་སྤྱིའི་ཐོག་ལ་ཅིག་མ་ཁྱབ་པའི་ཆེད་ཐོག་ལ་ད། དགོངས་པ་དེ་འདྲ་བཞེས་ཀྱི་མེད་འགྲོ་བསམ་བསམ་ལ་ཁོ་ག་རེ་ཟེར་ན་སྐབས་དེ་དུས་རྡ་རམ་ས་ལ་ཟེར་དུས་སྐབས་སུ་ལུང་ཁུག་ཁུག་ཀྱོག་ག་ག་ཡང་ཅིག་མེད་ཀྱོག་ཅིག་ཡིན་ས་རེད། བྱས་ཙང་འདི་འདྲ་བྱེད་དུས་སྐབས་སུ་ལོ་ཁ་ཤས་ནི་ད་འདུག་སེ་ལྷག་འགྲོ་ཡས་ལུགས་ཅིག་གི་གནས་སྟངས་ལུགས་ཅིག་ད་ང་ཚོས་ཕྱོགས་གཅིག་བྱས་ན་ཉེན་ཁ་རེད་འདུག་ག་རེ་ཟེར་ན། བོད་དོན་བདེ་སྡུག་ཞུ་ས་ཡིན་ན་ད་ཕྱིའི་འཛམ་བུ་གླིང་ལ་འབྲེལ་བ་བྱེད་སའི་གི་གནས་སྟངས་དེ་མེད་ཀྱོག་འདུག་སེ་འདི་དཔེ་དེ་ལུང་ཁུག་ཞེ་བོ་ཅིག་ལ་འདུག་སེ་ལྷག་པ་ཡིན་ན་ད་འབྲེལ་མཐུད་བྱེད་ས་མེད་པ་ན་རིམ་པས་རིམ་པས་ད་ག་རེ་ལབ་དགོས་རེད་ད། ས་ཆ་དེ་ལ་གཞི་གཅིག་ཆགས་པ་ལ་མ་གཏོགས་པའི་གི་བོད་དོན་གྱི་གནད་དོན་ཐོག་ལ་འཐབ་རྩོད་བྱེད་ས་དང་རྒྱལ་སྤྱིའི་ཐོག་ལ་གོམ་པ་སྤོ་ཡས་དང་རྒྱལ་བ་རིན་པོ་ཆེའི་མཛད་པ་རྒྱས་ཐུབ་ཡས་ཀྱི་གནས་སྟངས་ཅིག་མ་ཆགས་པའི་གི་གནས་སྟངས་དེ་འདྲ་ཆགས་ཡས་ཀྱི་ཉེན་ཁ་ཡོད་ཏན་ཏན་སྐབས་དེ་དུས་བྱུང་འདུག་ཡིན་ནའང་སྟབས་ཡག་པ་ཅིག་ལ་ག་རེ་ཆགས་འདུག་ཟེར་ན། 62ཀྱི་ལོ་ལ་རྒྱ་དཀར་ནག་གཉིས་རྙོག་དྲ་ལྷག་རེད་བ། ད་སྔོན་མའི་གི་ག་རེ་ཟེར་ན། པཱན་ཅ་ཤི་རི་ལབ་མཁན་ཅིག་གི་ཁྲིམས་དེ་ཚུལ་ཁྲིམས་ལྔ་དང་འགལ་བྱས་དཀའ་ངལ་འཕྲད་པ་ཡིན་པ་སོང་ཙང་ད། ནེ་རུ་གི་སྲིད་གཞུང་ཡིན་པ་ན་ད་ཅིག་འགྱོད་པ་སྐྱེས་ན་མ་སོང་ན་རྒྱ་ནག་དང་མཉམ་པོ་གྲོགས་པོ་ཆགས་མ་ཐུབ་པ་དང་རྒྱ་ནག་ལ་ཡིད་ཆེས་བློ་གཏད་མེད་པ་དང་མཛའ་མཐུན་དེ་ག་རེ་ཟེར་ན་འཐོར་ཞིག་ལ་འགྲོ་བྱས། ད་མཛའ་མཐུན་འཐོར་ཞིག་ལ་འགྲོ་དུས་སྐབས་སུ་རང་བཞིན་གྱིས་ད་བོད་ཀྱི་གནད་དོན་ཐོག་ལ་རྒྱ་ནག་ལ་བསྟུན་མཁས་བྱེད་དགོས་མེད་པ་དང་ལྷག་པར་དུ་ཨ་ནི་བོད་ཀྱི་གནད་དོན་དེ་བོད་རང་བཙན་དང་བོད་ཀྱི་གནད་དོན་དེ་གཙང་མ་ཞུ་ཐུབ་པ་ན་རྒྱ་གར་གྱི་མཐའ་མཚམས་ཀྱི་བདེ་འཇགས་ལ་དཀའ་ངལ་ཅིག་འཕྲད་མེད་པ་དང་བོད་དེ་ཡག་པོ་མ་བྱུང་བའི་རྐྱེན་གྱིས་རྒྱ་གར་ལ་ག་རེ་ཟེར་ན་དཀའ་ངལ་འཕྲད་པ་དང་། ཨ་ནི་བོད་ལ་རྒྱ་གར་གྱི་སྲིད་ཇུས་ཡག་པོ་ཞིག་མ་འཇུག་ན་རྒྱ་གར་ཁོ་རང་གི་སྲུང་སྐྱོབ་ཀྱི་སྲིད་ཇུས་ལ་ནོར་གྱི་ཡོད་པ་དེའི་བསམ་བློ་དེ་62ལ་འཁོར་ཡོད་ས་རེད། འདི་འདྲ་འཁོར་ཡོད་དུས་སྐབས་སུ་གཞི་ནས་ང་ཚོས་ད་རྒྱལ་བ་རིན་པོ་ཆེ་གི་མཛད་པ་ཡིན་ན་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་རྒྱལ་སྤྱིའི་ཐོག་ཡིན་ན་རེད། ཅིག་ཆབ་སྲིད་ཀྱི་ཐོག་ནས་ད་རྒྱ་གར་གཞུང་གི་ཁ་ཐུག་བོད་རང་བཙན་དང་བོད་ལ་ཆབ་སྲིད་ཀྱི་ཐོག་ནས་ཁ་ཐུག་རོགས་རམ་ད་གནང་གི་ཡོད་མ་རེད་དེ། ཡིན་ན་ལ་ང་རང་ཚོའི་ངོས་ནས་རྒྱལ་སྤྱིའི་ཐོག་ལ་ཆབ་སྲིད་ཀྱི་ལས་འགུལ་ག་རེ་སྤེལ་བ་ཡིན་ན་ལ་ད་དེ་སྤེལ་ཆོག་གི་རེད་ཟེར། ནེ་རུ་རང་གིས་འདུག་སེ་གྲོས་ཚོགས་རེད། རྒྱ་གར་གྱི་འགོ་ཁྲིད་དེ་ཚོ་ལ་གསུངས་འདུག་གཞན་ཁོ་ཚོས་ཡང་འདུག་སེ་སྤེལ་མ་ཆོག་ཡས་ཀྱི་ཅིག་ང་ཚོའི་གི་ད་བསམ་ཚུལ་དང་ལངས་ཕྱོགས་དང་ལྟ་གྲུབ་ག་རེ་ཡིན་ན་བརྗོད་རོགས། དེ་ཅིག་བཤད་མ་ཆོག་ཡས་ཀྱི་དེ་འདྲས་ཀྱི་སྐབས་དེ་དུས་དཔོན་རིགས་འགའ་ཤས་ལ་བྱུང་ཡོད་ས་རེད། ཡིན་ན་ཡང་ནེ་རུ་གིས་ད་དེ་དམངས་གཙོ་རྒྱལ་ཁབ་ལ་ཁོ་རང་ཚོའི་མངོན་འདོད་ལུགས་ཅིག་ག་རེ་ཡིན་ན་དེ་བཤད་ཆོག་གི་རེད་གསུང་ཡས་ཀྱི་དེ་འདྲས་ཀྱི་བཀའ་ཕེབས་ཡས་ཀྱི་ཡིག་ཆ་དེ་འདྲ་མཇལ་འདུག་བྱས་ཙང་ད་ཐོག་མའི་ཆ་ལ་མ་སུ་རི་ནས་རྡ་རམ་ས་ལ་ལ་འདུག་སེ་ག་རེ་ཟེར་ན། སྤོས་གནང་ཡ་དེ་ཚང་མ་ལོ་ཐུགས་འདོད་མེད་བཞིན་དུ་སྤོས་གནང་རྒྱུ་ཅིག་རེད་འདུག་ད་སྐབས་དེ་དུས་ཐོག་མའི་ཆ་ལ་ག་རེ་ཟེར་ན་ད་རྒྱ་གར་གཞུང་གིས་ཡ་ང་ཚོས་ཐེངས་མ་གཉིས་གསུམ་ཡ་ཅིག་ཞུས་གནང་ཤག་རྒྱལ་བ་རིན་པོ་ཆེ་ལ་ད་བཞུགས་སྒར་དེ་མ་སུ་རི་རང་ལ་ཅིག་ག་རེ་ཟེར་ན་གནང་རོགས་གནང་ཅིག་སྐྱབས་འཇུག་གནང་རོགས་གནང་ཟེར། མཐའ་མ་དེ་དེ་རྒྱ་གར་གཞུང་གིས་ད་སྲིད་བྱུས་ཟེར་ན་མི་འདྲ་ཐག་ཆོད་པའི་གནས་ཚུལ་རེད། བཞུགས་སྒར་ཕར་མ་སྤོས་རང་སྤོས་རེད། བིར་ལ་ཧའུ་སི་ལབ་མཁན་དེ་ད་ཅིག་སྐབས་དེ་དུས་ཀྱི་ད་རྒྱུ་ཆེན་མི་ཆེན་བཟོ་འདྲ་དེ་འདྲ་གི་ཅིག་ཁང་པ་རེད། ཀམ་པ་ནི་ལུགས་ཅིག་མེད་འགྲོ། གང་ཅི་ད་མི་ཆེན་རྒྱུ་ཆེན་དེ་འདྲའི་ཁང་པ་རེད། དེ་ཏག་ཏག་ཅིག་གཏན་འཇགས་བཞུགས་སྒར་ལ་ང་ཚོས་སྐབས་དེ་དུས་ཅིག་ཐུགས་གཏན་འཁེལ་ཡོད་མ་རེད་ཞེས་འོ་དེ་འདྲས་ཞུས་རྗེས་ཨ་ནི་ད་རྡ་རམ་ས་ལ་ལབ་མཁན་གྱི་ས་ཆ་དེ་ག་འདྲ་ཅིག་ཏུ་རྟ་སྒར་ག་ཟེར་ན་སྔོན་འགྲུལ་གྱི་རྟ་སྒར་དང་ཕེབས་སྒྲིག་ལུགས་ཅིག་བྱེད་ག་ཨ་ནི། ཁྱེད་རང་ཚོ་མི་བཏང་ཤོག་ཟེར། ཨ་ནི་སྐབས་དེ་དུས་ང་ཚོའི་གི་སྐུ་ངོ་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་ཨ་ནི་མ་སུ་རི་ནས་རྡ་རམ་ས་ལ་ལ་བཏང་གནང་འདུག་ཨ་ནི་རྡ་རམ་ས་ལ་ཀང་ར་གི་རྫོང་དཔོན་དང་ཨ་ནི་སྐབས་དེ་དུས་ཀྱི་རྡ་རམ་ས་ལ་རྡ་ཤོད་དེ་ཚོ་ལ་ད་ཚོང་ཁང་ལོ་ཆུང་ཆུང་ཅིག་ད་མེག་ལོར་ལ་ཚོང་ཁང་ལོ་ཆུང་ཆུང་བྱས། ཨ་ནི་དབྱིན་ཇིའི་གི་སྔོན་མ་སྐབས་སུ་དམག་སྒར་ལོ་ཅིག་བྱས། དེ་འདྲའི་ལོ་ཅིག་མི་ཚོ་ཞེ་དྲག་ཅིག་ཡོད་ས་མ་རེད་བ། འབྲོག་པ་ལོ་དང་ད་མེག་ལོར་ལ་ཚོང་ཁང་ལོ་གཅིག་མི་ཚོ་ཡོད་ས་མ་རེད། འོ་དེ་འདྲ་ཡིན་དུས་སྐབས་སུ་ད་གནས་སྟངས་རྡ་རམ་ས་ལ་སྐབས་དེ་དུས་ག་རེ་ཟེར་ན་དེ་འདྲ་ནང་ད་ཁྱོན་ནས་ཁོ་རང་ཡོད་མ་རེད་བ། རེད་རེད། ད་སྐབས་དེ་དུས་ཡིན་པ་ཡིན་ན་མ་སུ་རི་དང་བསྡུར་བ་ཡིན་ན་བསྡུར་ཐབས་མེད་པ་ཅིག་ཆགས་བསྡད་ཡོད་རེད་བ། བསྡུར་ཐབས་ཡོད་ཁོ་རང་ཡོད་མ་རེད་བ། ད་ཡིན་པ་ཡིན་ན་ལ་སྐབས་དེ་དུས་གནས་ཚུལ་ཅིག་ག་རེ་བྱུང་རེད་ཟེར་ན། ཨ་ནི་ཅིག་སྐུ་ངོ་ཀུན་བདེ་གླིང་རྡ་རམ་ས་ལ་ལ་ཕེབས་རྗེས་ཨ་ནི་ད་རྡ་རམ་ས་ལ་ལབ་མཁན་དེ་ཡག་པོ་ཞེ་པོ་འདུག་ཟེར་དེ་འདྲས་ཅིག་བྱུང་རེད། ཨ་ནི་རྡ་རམ་ས་ལ་མ་སུ་རི་གི་འོ་མ་ལས་རྡ་རམ་ས་ལའི་གི་ཨ་ནི་ཆུ་ཞིམ་པ་འདུག་ཟེར་གི་དེ་འདྲས་ཀྱི་ཅིག་སྐུ་ངོ་ཀུན་བདེ་གླིང་གིས་ཨ་ནི་ཞུས་རྗེས་རྡ་རམ་ས་ལ་ལ་ཡག་པོ་སྤོ་དགོས་པའི་གི་ཅིག་ད་རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ན་ཞབས་སྐུལ་ཞུ་ཡ་དང་བཀའ་ཤག་ལ་ཡིན་པ་ཡིན་ན་ད་འདུག་སེ་སྐུལ་སློང་གནང་ཡ་ལ་དེ་འདྲ་བྱུང་རེད་ཟེར་གི་ཅིག་གནས་ཚུལ་ཅིག་འདུག་ཨ། ད་ཡིན་པ་ན་སྐུ་ངོ་ཀུན་བདེ་གླིང་ཁོ་རང་གིས་དེ་ཞལ་བཞེས་གནང་གི་མི་འདུག་ངས་དེ་འདྲ་ག་བ་ལབ་གི་རེད། འཛམ་བུ་གླིང་ལ་ཆུ་ལས་འོ་མ་ཞིམ་པ་ཅིག་ག་རེ་ཟེར་ན་འོ་མ་ལས་ཆུ་ཞིམ་པའི་གི་ས་ཆ་ཅིག་ག་བ་ཡོད་རེད། དེ་འདྲ་ག་རེ་ཟེར་ན་དེ་ཚོ་དེ་ཅིག་ད་བཤད་ཡམས་ཟེར་དགོས་མ་རེད་པས། སྐྲག་ལངས་སྐད་ཆ་རེད་ཟེར་ཞིག་ད་ཡིན་པ་ཡིན་ན་ལ་སྐབས་དེ་དུས་འོ་ན་སྐུ་ངོ་ལ་ཅིག་དེ་འདྲས་ཅིག་བྱུང་ཡོད་རེད་བྱུང་ཡོད་མ་རེད་ཟེར་ན་རྡ་རམ་ས་ལ་ལ་སྤོ་ཡས་དེ་འདོད་པ་བྱུང་ཡོད་རེད། ཁོར་ཡུག་ལུ་ཅིག་བྱུང་ཡོད་རེད་བྱུང་ཡོད་མ་རེད། དགོངས་ཚུལ་ལུ་བྱུང་ཡོད་རེད་བྱུང་ཡོད་མ་རེད་ཟེར་ན་དེ་ཏན་ཏན་བྱུང་ཡོད་ས་རེད་བསམ་བསམ་རེད་འདུག་རྒྱུ་མཚན་ག་རེ་རེད་ཟེར་ན་རྒྱ་གར་གཞུང་གི་ངོས་ནས་རྡ་རམ་ས་ལ་ལ་ད་ང་ཚོའི་རྡ་སྟེང་རེད་བ། རྡ་སྟེང་གི་ག་རེ་ཟེར་ན་ད་རྡ་སྟེང་ཞུ་དགོས་ར། ད་མེག་ལོར་དང་ལྷག་པར་དུ་ང་ཚོའི་ཕོ་བྲང་རྙིང་པ་ཟེར་ཞུ་གི་ཡོད་རེད། ད་ང་ཚོའི་ཡ་ཅིག་རྡ་རམ་ས་ལའི་གི་རི་སྒང་སྒང་ལ་ཡ་ཀྲུན་ནི་ལ་ཡ་ཅིག་འདུག་དེ་ཡ་འཛེགས་པ་ཡིན་ན་ཡ་ང་ཚོའི་གི་ཅིག་རི་སྒང་ལ་ཡ་འཛེགས་དུས་སྐབས་སུ་ཕོ་བྲང་རྙིང་པ་ཟེར་ཞུ་གི་དེ་ད་ང་ཚོའི་མེག་ལོར་གི་རྒན་གོག་དེ་ཚོའི་ཚང་མ་ལ་ཆ་རྒྱུས་འདུག་ཨ། ཕོ་བྲང་རྙིང་པ་ཟེར་ཞུ་དུས་སྐབས་སུ་འོ་བྱས་ཙང་དེ་ཡ་ཅིག་རྒྱལ་བ་རིན་པོ་ཆེ་གི་ཨ་ནི་ག་རེ་ཟེར་ན་བཞུགས་སྒར་དང་ཕོ་བྲང་རེད་ཟེར་ཁོ་ཚོས་གི་གྲ་སྒྲིག་ལུ་ཅིག་བྱས། ཨ་ནི་བཀའ་ཤག་དང་བཀའ་བློན་ལྷན་རྒྱས་ལོ་དང་བཞུགས་ས་ལུ་གཅིག་བྱས། དེ་ག་ནང་བཞིན་གྱི་དེ་མ་ཡིན་པའི་གི་ང་ཚོ་ཡང་ཞབས་གྲས་བཟོ་འདྲ་དང་དེ་ཚོ་ལ་ཁ་ཆེ་བཞུགས་ས་ལུ་དང་ང་ཚོའི་ལས་ཁུངས་དང་མ་སོང་ན་དེ་འདྲས་ཀྱི་བཞུགས་ས་ལུ་བཀོད་སྒྲིག་ལུ་ཁང་ཆུང་ལུ་དེ་འདྲ་ཁ་ཤས་ཅིག་གྲ་སྒྲིག་བྱས་འདུག་བ། ད་དེ་སྣང་བ་འགྲོ་བོ་ཅིག་བྱུང་ཡོད་ས་རེད་བསམ་བསམ་ལུ་འདུག་ག་རེ་ཟེར་ན་མ་སུ་རི་ལ་དཔེ་ཆ་བཞག་ན་ཕལ་ཆེར་བཞུགས་སྒར་རྙིང་པ་ལ་ཡིན་པ་ཡོད། མ་སུ་རི་ལ་ཆ་བཞག་ན་རྒྱལ་བ་རིན་པོ་ཆེ་དང་ཨ་ནི་རྒྱལ་ཡུམ་ཆེན་མོ་དང་དེ་ཚོ་ལྷན་རྒྱས་ལུ་བཞུགས་དགོས་བྱུང་འདུག་བ། མི་གསར་པའི་ཕོ་བྲང་ལོགས་སུ་ལོགས་སུ་ལོ་ཅིག་མེད་པ་བྱས་རྗེས་སྐུ་མཆེད་མང་པོ་ཞིག་ལྷན་རྒྱས་ལུ་བཞུགས་རྒྱུ་གལ་འདུག་བ། བྱས་ཙང་ད་རྡ་རམ་ས་ལ་ལ་ཨ་ནི་ས་ཆ་ལ་བལྟས་ཚེ་མང་པོ་ལ་ཡོད་ཁོ་ཚོས་ཀྱིས་ཅིག་འདུག་སེ་བྱས་རྗེས་ད་དེ་ཁྱེད་རང་ཚོ་ཨ་ནི་བཀའ་ཤག་ཚོགས་ས་རེད། ད་དེ་ཨ་ནི་བཀའ་བློན་ཚོ་བཞུགས་ས་རེད། ད་དེ་རྒྱལ་བ་རིན་པོ་ཆེ་གཟིམ་ཆུང་རེད། ད་ཨ་ནི་དེ་ཡབ་གཞིས་བཞུགས་ས་རེད། ད་ཟེར་དེ་འདྲས་ལུ་ཅིག་ཁོ་ཚོས་བཀོད་སྒྲིག་ལུ་ཁང་ཆུང་ལུ་དེ་འདྲ་ཁ་ཤས་ཅིག་བཀོད་སྒྲིག་བྱས་མེད་འགྲོ་བསམ་བསམ་ལུ་ཅིག་འདུག་དེ་འདྲས་ཅིག་ད་དེ་ཡོད་དུས་སྐབས་སུ་མ་སུ་རི་ལ་དེ་འདྲ་དེ་འདྲས་ཀྱི་གནས་སྟངས་ཅིག་ཡོད་མ་རེད་བ་ལ། ཁོ་སྤྱིར་བཏང་གི་ང་ཚོའི་ཕལ་ཅིག་ཡོད་ཟེར་ན། མགྲོན་ཁང་གི་རྣམ་པ་ལ་ཅིག་མེད་ཚོ། ད་དེ་ལ་དེ་འདྲས་ཅིག་ཡོང་དུས་སྐབས་སུ་ད་དེ་ཡིན་ན་ང་ཚོའི་ལས་ཀ་ལ་བྱེད་ཐུབ་ས་རེད་དགོངས་ཡས་ཅིག་དེ་འདྲས་སྙན་སེང་ཅིག་ ཅིག་ཕལ་ཆེར་རྒྱལ་བ་རིན་པོ་ཆེ་དང་ཨ་ནི་བཀའ་ཤག་ལྷན་རྒྱས་ལ་འདུག་སེ་སྐུ་ངོ་ཀུན་བདེ་གླིང་གིས་ཞུས་གནང་ཡོད་ས་རེད་བསམ་བསམ་ལ། ང་རང་གིས་དེ་འདྲ་འདུག་སེ་ཡིག་ཆ་དེ་ཚོ་ལ་ལྟ་ཡོང་དུས་སྐབས་སུ་ཨ་ལས་སྐུ་ངོ་ལ་འདི་འདྲས་ཅིག་དགོངས་ཡོད་ས་རེད་བ་ཟེར། གནས་སྟངས་ཕ་གི་མ་སུ་རི་གི་སྐབས་དེ་དུས་ཀྱི་གནས་སྟངས་དང་། རྡ་རམ་ས་ལའི་སྐབས་དེ་དུས་ཁོ་ཚོས་ཀྱི་འགྲེལ་བཤད་རྒྱག་ཡས་ཀྱི་གནས་སྟངས་ལ་ཞུ་ར་ཁང་པ་དང་འདི་འདྲས་ཀྱི་ཐོག་ནས་ཞུ་དགོས་ད་ཕྱག་ལས་གནང་ས་ལ་ཞིག་འོ་བྱས་ཙང་འདི་འདྲས་ཀྱི་ཞུ་རྒྱུ་དེ་ལ་ཨ་ནི་ཕྱིས་ལ་ཕལ་ཆེར་ཞབས་སྐྱོར་བཟོས་ཅིག་ད་དེ་སྐུ་ངོ་ཀུན་བདེ་གླིང་གིས་ཨ་ནི་ག་རེ་ཟེར་ན་རྡ་རམ་ས་ལའི་གི་ཨ་ནི་ཅིག་ཆུ་དང་མ་སུ་རི་འོ་མ་བྱས་ན་རྡ་རམ་ས་ལའི་ཆུ་ཞིམ་པོ་འདུག་ཆེད་མངགས་སྐུ་ངོ་ཀུན་བདེ་གླིང་ད་དེ་སྤོས་དགོས་ཀྱི་ཡོད་པའི་གི་རྒྱུ་མཚན་བཤད་ཡོད་མ་རེད། འོ་འདི་འདི་འདྲས་ཅིག་གནང་འདུག་ཕྱོགས་གཅིག་ནས་གོང་ས་མཆོག་གིས་འདི་འདྲས་ཅིག་བཀའ་ཕེབས་འདུག་ག་རེ་ཟེར་ན། སྐུ་ངོ་ཀུན་བདེ་གླིང་གིས་འདུག་སེ་ཕེབས་ད་ཟེར་ག་ཕེབས་རེད། ད་རྡ་རམ་ས་ལའི་གི་ཆུ་ལས་མ་སུ་རི་འོ་མ་དང་རྡ་རམ་ས་ལའི་ཆུ་བྱས་ན་རྡ་རམ་ས་ལའི་ཆུ་ཞིམ་པོ་འདུག་ཟེར། ཡིན་ནའང་ཀུན་བདེ་གླིང་ཁོང་རང་རང་འཇགས་ཕར་ག་རེ་ཟེར་ན་བདེ་སྐྱིད་གླིང་ལ་ཕར་ཕེབས་སོང་གསུང་ཡས་ཀྱི་བཀའ་དེ་འདྲ་ཅིག་ངས་གནང་བ་དྲན་གྱི་འདུག་བྱས་ཙང་དེ་བྱེད་དུས་སྐབས་སུ་ཡང་སྐུ་ངོ་གིས་གཅིག་བྱས་ན་དེ་འདྲ་ཅིག་གནང་མེད་འགྲོ་བསམ་བསམ་ལོ་ཞིག་འཁོར་ཡོང་ཡས་ལོ་ཞིག་འདུག་ཡིན་ནའང་སྐུ་ངོ་ཁོ་རང་གི་ངོས་ནས་དེ་འདྲ་ངས་བཤད་རྒྱུ་མ་བྱུང་ཟེར་གསུངས་གནང་གི་འདུག་བྱས་ཙང་ད་གང་ཅིའི་སྐབས་དེ་དུས་ཀྱི་གནས་སྟངས་དེ་འདྲས་ཅིག་ནས་འོག་ནས་སྤོ་རྒྱུ་གལ་འདུག་སྟེ་ཕྱིས་ཕྱིས་ལ་ད་ལས་དང་སྨོན་ལམ་རྟགས་དང་རྟེན་འབྲེལ་གྱི་ངོས་ནས་ད་རྡ་རམ་ས་ལའི་དེ་ཧང་སང་ག་རེ་ཟེར་ན་ད་མ་སུ་རི་ལས་ཅིག་གནས་བབ་ལོ་ཅིག་ཕྱོགས་ག་ནས་དང་ག་རེ་ཟེར་ན་ཞན་པ་བྱུང་ཨ་ཡོད་ན་བསམ་བསམ་ལོ་ཅིག་ང་ཚོའི་དེ་འདྲའི་གི་འདས་པའི་གི་ལོ་རྒྱུས་བལྟས་ན་གནས་སྟངས་དེ་འདྲ་ལོ་ཆགས་བསྡད་ཀྱི་འདུག་ལགས་འོ་ལགས། ལོ་ཞུས་ཙང་ག་ད་ད་ལྟ་ཡིན་པས་ན་དངོས་གནས་འཛམ་བུ་གླིང་ད་ས་ཕྱོགས་གང་ས་ནས་ནི་མི་ཕེབས་མཁན་མང་ཤོས་ཅིག་ཆགས་བསྡད་ཡོད་རེད་པ། ད་བཞུགས་སྒར་རྡ་རམ་ས་ལ་དེ་རྒྱལ་བ་རིན་པོ་ཆེའི་བཞུགས་གདན་འཇགས་ཡོད་དུས་ཨ་ནི་ས་ཕྱོགས་མང་པོ་ཞེ་པོ་ཅིག་ནས་ད་མཇལ་ཁ་བཅར་གནང་མཁན་གསུང་ཆོས་ཞུ་ག་བཅར་གནང་མཁན་ད་མང་པོ་ཅིག་ཡོད་རེད། ཞུས་ཙང་འདི་ནས་ད་ད་ལྟ་ཕར་འདུག་སེ་ཅིག་ཕྱི་མིག་བལྟས་པའི་སྐབས་ལ་ཡིན་པས་ན་སྐབས་དེ་དུས་ད་མ་སུ་རི་ནས་བཞུགས་སྒར་རྡ་རམ་ས་ལ་སྤོས་གནང་བ་དེ་ཡང་ད་ལྟ་སྟོབས་ལགས་ཁོང་ལ་གསུངས་ནང་བཞིན་རེད། ཨ་ནི་རྟགས་དང་རྟེན་འབྲེལ་སྨོན་ལམ་བཟང་པོ་གང་ག་དེ་ནས་ད་ཅིག་གི་མངོན་ཐུབ་ཀྱི་ཡོད་པ་ཅིག་གི་འདུག་ལ། ཏག་ཏག་ཡང་བོད་ཀྱི་ལོ་རྒྱུས་སྨྲ་བ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡིན་ནའི་ལས་ཡང་མ་སུ་རི་ནས་ད་རྡ་རམ་ས་ལ་བཞུགས་སྒར་སྤོས་གནང་བ་དང་ཨ་ནི་བཞུགས་སྒར་རྡ་རམ་ས་ལ་ཡིན་པས་ན། གཙུག་ལག་ཁང་དང་ནི་ལས་ཁུངས་ལ་བཅས་པ་འདུག་སེ་གསར་བཙུགས་གནང་བ་འདིའི་སྐོར་ལ་ཡང་ངོ་སྤྲོད་ཐུང་ཐུང་ཅིག་གནང་བ་ཅིག་ཡོད། ད་རྒྱ་གར་གཞུང་གི་དགོངས་འཆར་དང་གོང་ས་ཏཱ་ལའི་བླ་མ་རིན་པོ་ཆེ་སྟོང་འཁོར་མ་སུ་རི་ནས་ཧི་མ་ཅལ་པར་དེ་ཤི་མངའ་སྡེ་པན་ཇབ་རྡ་རམ་ས་ལར་བཞུགས་སྒར་སྤོ་བཞུགས་གནང་སྟེ་ཐོག་མར་གོང་ས་མཆོག་ས་བ་ཨ་ཤི་རམ་དང་ལས་ཁུངས་ཁག་ནང་མོན་ཌ་མོལ་ཧོལ་ཞེས་པར་བཞུགས་ཀྱང་རིམ་པས་ཕོ་བྲང་ཐེག་ཆེན་ཆོས་གླིང་ཉེ་འགྲམ་དུ་གཙུག་ལག་ཁང་རྗེས་སུ་འབྲེལ་བ་ཕན་བདེ་ལེགས་བཤད་གླིང་པའི་གྲྭ་ཚང་གསར་བཞེངས་མཛད་དེ་རྟེན་གྱི་གཙོ་བོ་གསེར་ཟངས་ལས་གྲུབ་པའི་མཉམ་མེད་ཤཱཀྱའི་རྒྱལ་པོ་གུ་རུ་སྣང་སྲིད་ཟིལ་གནོན་གྱི་སྣང་བརྙན་ཐོག་ཚད་མ་ལྷ་ལྡན་གཙུག་ལག་ཁང་གི་རྟེན་གཙོ་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་གྱི་སྐུའི་ཚལ་བུ་ནང་བཞུགས་སུ་བཞུགས་ཤིང་དངུལ་གར་ལུགས་ལས་གྲུབ་པའི་ཐུགས་རྗེ་ཆེན་པོ་ཕྱག་སྟོང་སྤྱན་སྟོང་མི་ཚད་མ་བཅས་གསར་བཞེངས་ཐོག་རྫོང་དཀར་ཆོས་སྡེའི་རྟེན་གཙོ་ཇོ་བོ་ཝ་ཏི་བཟང་པོ་ཡང་ཝ་ཏི་བཟང་པོ་སོགས་རྟེན་དང་བརྟེན་པ་བཅས་འབྲུག་ཁུངས་བསོད་ནམས་གསོག་པའི་ཞིང་མཆོག་ཏུ་སྒྲིག་གཤོམ་མཛད་པ་དང་། གངས་ཅན་སྐྱིད་གཤོངས་སུ་ལས་ཁུངས་ཁག་དང་གཙོ་འཛིན་ལས་བྱ་སྤྱི་འཐུས་དང་བཅས་པའི་ལས་ཤག་སྲིད་ན་རྙེད་པར་དཀའ་བའི་རྒྱལ་བའི་བཀའ་བསྟན་རིན་པོ་ཆེ་གཉིས་ཀྱིས་གཙོས་གྲུབ་མཐའ་རིས་མེད་ཀྱི་གསུང་རབ་གླེགས་བམ་བཞུགས་པའི་དཔེ་མཛོད་ཁང་དང་། སྨན་རྩིས་སློབ་སྦྱོང་དཔེ་ཆ་པར་སྐྲུན་ཁང་། ཤེས་རིག་ཟློས་གར་ཁང་བཅས་སྔ་རྗེས་རིམ་བཞིན་ཆགས་ཏེ་ལྷ་ས་གཉིས་པ་ལྟ་བུ་ཞིག་ཀྱང་འཛུགས་སྐྲུན་མཛད་པ་རེད། ལོང་། ད་ལྟ་ཏག་ཏག་ད་གོང་ལ་ངོ་སྤྲོད་གནང་བ་ནང་བཞིན་གྱི་བཞུགས་སྒར་ད་རྡ་རམ་ས་ལ་སྤོས་གནང་པའི་རྗེས་ལ་ཡིན་པས་ན་རིམ་པས་ད་ད་ལྟ་བཙན་བྱོལ་ད་བོད་གཞུང་གི་ལས་ཁུངས་ཁག་བཙུགས་གནང་ཡ་དང་ནི་དམིགས་བསལ་ཆེ་ཤོས་དེ་ཡིན་པས་ན་གཅིག་གི་གཙུག་ལག་ཁང་དེ་ནས་ལས་བཞུགས་སྒར་རྡ་རམ་ས་ལ་ད་བསྐྱར་དུ་ནི་བཙན་བྱོལ་ནང་གི་གཙུག་ལག་ཁང་ཅིག་འདུག་སེ་ནི་བཞེངས་གནང་ཡོད་རེད་བ། རེད། ད་འགྲོ་གོ་ལ། གཙུག་ལག་ཁང་ད་རྡ་རམ་ས་ལ་ཐོག་མའི་བྱས་ནས་ཕོ་བྲང་རྙིང་པ་ཟེར་ཡ་བྱས་ནས་དེ་ནས་མར་ཅིག་དེ་འདྲ་ང་ཚོའི་བཞུགས་སྒར་ལ་སྤོས་ནས་དེ་གཞི་ནས་གཙུག་ལག་ཁང་འདུག་སེ་ཅིག་བཞེངས་གནང་ཡ་ཅིག་བྱུང་རེད་བ། ད་གཙུག་ལག་ཁང་དེ་བཞེངས་གནང་དུས་སྐབས་སུ་ད་ང་ཚོས་ཀྱི་ལྟ་སྲོལ་ཡོད་པ་ཟེར་དགོས་རེད། དམིགས་བསལ་གྱི་ད་ང་ཚོའི་ཁྱད་ཆོས་ལོ་ཞིག་གཙུག་ལག་ཁང་གི་ང་ཚོའི་གི་ཅིག་དེའི་ནང་ལ་ཡོད་རྒྱུ་གི་རྟེན་ཅིག་ཡོད་རེད་བ། ད་རྟེན་དེའི་ནང་ལ་གནད་འགག་ཆེ་ཤོས་ལོ་ཅིག་གསུམ་ཡོད་རེད། གཅིག་ག་ཟེར་ན་སྟོན་པ་ཐུབ་པའི་དབང་པོ་བྱས། ཨ་ནི་གཉིས་པ་དེ་ཅིག་འཕགས་པ་སྤྱན་རས་གཟིགས་དང་ཨ་ནི་གུ་རུ་རིན་པོ་ཆེ་འདུག་བཞེངས་གནང་ཡོད་རེད་བ། བྱས་ཙང་འདི་ཚོའི་གི་གནས་སྟངས་དེ་ལ་ཅིག་ད་ལྟ་ང་ཚོའི་གི་ཅིག་སངས་རྒྱས་བཅོམ་ལྡན་འདས་དང་ད་ཅིག་ག་ཚོད་ལྷ་ཁང་ག་རེ་ཡིན་ན་དེ་གི་རྟེན་གྱི་གཙོ་བོ་ལ་ད་ཅིག་ཡོངས་གྲགས་ལོ་ཅིག་རེད་བ། ད་དེ་ཡིན་ད་ཆགས་འགྲོ་གི་རེད་བ། ད་དེ་མ་ཡིན་པའི་དེ་འདྲ་ང་ཚོས་གི་ཅིག་ལྷག་པར་དུ་གུ་རུ་རིན་པོ་ཆེ་གི་ད་ང་ཚོའི་སྐུ་ཞེ་པོ་ཞིག་ག་རེ་ཟེར་ན་ད་ཐོག་ཚད་མེད་བཟོ་འདྲ་ཅིག་ཡོད་རེད་བ། ད་དེ་དངོས་གནས་ཀྱི་གོང་ས་མཆོག་གི་ག་རེ་ཟེར་ན་ལོ་རྒྱུས་ཀྱི་ཅིག་དོན་སྙིང་དང་འབྲེལ་གྱི་ཅིག་བཞེངས་གནང་རྒྱུ་ཅིག་རེད་འདུག་བ། བྱས་ཙང་། སྔོན་མ་50་གི་ནང་ལ་ད་ རྫོང་གསར་ཁམས་སྡེ་དགེ་རྫོང་གསར་ནས་འཇམ་དབྱངས་མཁྱེན་བརྩེ་དབང་པོ་ཆོས་ཀྱི་བློ་གྲོས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་འདུག་སེ་མ་ནི་ཡར་ཕེབས་ཡོང་དུས་ཨ་ནི་ལྷ་ས་ལ་ཕེབས་ཡོང་དུས་ད་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞིག་རག་ན་མེད་འགྲོ། དེ་འདྲས་ཡོང་དུས་སྐབས་སུ་ཨ་ནི་ཡང་མིན་ན་ཡར་ཞུས་ཡོད་ན་མཇལ་ཁ་ཁ་ཐུག་མ་བྱུང་བ་ན་གང་ཅི་མཁྱེན་བརྩེ་དབང་པོ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་ཨ་ནི་ཅིག་ལུང་བསྟན་ཟེར་ན་འདྲ་དེ་ཡིན་ན་བཀའ་ག་གནང་ཡ་ལ་ཨ་ནི་ཅིག་ད་དུས་ཀྱི་གནས་སྟངས་ཛ་དྲག་པོ་འདུག་ཨ་ནི་དེ་འདྲ་བྱེད་དུས་སྐབས་སུ་ཨ་ནི་ལྷ་ས་ནང་ལ་ད་ང་ཚོའི་གུ་རུ་སྣང་སྲིད་ཟིལ་གནོན་ཅིག་བཞེངས་དགོས་འདུག་ཟེར་གི་དེ་བཞེངས་པ་ཡིན་ན་ཨ་ནི་གནས་སྟངས་ཅིག་ང་ཚོས་ཡག་པོ་ཆགས་ས་རེད་གསུང་བའི་གི་བཀའ་དེ་འདྲ་ཞིག་ཕེབས་གནང་འདུག་ད་དེ་ང་ཚོས་གི་རྒྱལ་བ་རིན་པོ་ཆེ་མར་བཀའ་ཤག་ལ་བཀའ་གནང་ཡོད་ཟེར། བཀའ་ཤག་བཀའ་གནང་བཀའ་ཤག་བཀའ་ལྷན་རྒྱས་ལུགས་ཚོགས་བཞིན་དེ་འདུག་བྱེད་དུས་སྐབས་སུ་ད་ཏག་ཏག་ལུགས་ཅིག་ང་ཚོས་དད་པ་དམ་ཚིག་ལུགས་ཅིག་ཏག་ཏག་མ་འགྲིག་གཅིག་ནས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ད་ག་རེ་ཟེར་ན་ཅིག་སྐབས་དེ་དུས་གསང་ཡུམ་ཡོད་ས་རེད། ང་ཞིབ་ཕྲ་ད་ཆ་རྒྱུས་མེད་དེ་ཨ་ནི། བཀའ་ཤག་ནང་ལ་གྲོས་བསྡུར་ཞུས་དུས་སྐབས་སུ་འགའ་ཤས་ཀྱིས་ཨ་ནི་ཁམས་ཀྱི་བླ་མ་ཨ་ཅེ་ཡོད་རྒྱུ་དེ་ཚོའི་ཁ་ལ་ཞེ་དྲག་ཉན་ཨ་ཡོད་ན་ཟེར་སོགས་འདྲ་འོ་འདི་འདྲས་ཀྱིས་ཞུས་རྗེས་ད་གཙོ་ཆེ་ཤོས་དེ་ང་ཚོས་ག་རེ་ཟེར་ན་གུ་རུ་སྣང་སྲིད་ཟིལ་གནོན་བཞེངས་ཡ་ལ་ཏོག་ཙམ་ད་སྤྱིར་བཏང་ཡག་པོ་ཞེ་པོ་རེད་དེ་ཡིན་ན་སྐབས་དེ་དུས་གུ་རུ་སྣང་སྲིད་ཟིལ་གནོན་བཞེངས་ཡ་ལ་འགོག་རྐྱེན་གནང་མཁན་ལུགས་གཅིག་ཤན་ཁ་བཀའ་བློན་ཤན་ཁ་བ་འགྱུར་མེད་བསོད་ནམས་སྟོབས་རྒྱལ་ཡོད་བ། ཁོང་རང་གིས་ཅིག་ཐུགས་འགན་ལུགས་ཅིག་ཁོ་རང་ལ་ཡོད་ས་རེད། བཀའ་ཤག་གིས་ད་ལས་བགོས་ལུགས་ཅིག་གནང་གི་རེད་བ་ལ། འདི་ཞིག་དེ་དུས་སྐབས་སུ་སྐུ་ངོ་ཤན་ཁ་བས་ཀྱིས་ཏོག་ཙམ་ག་རེ་ཟེར་ན་ད་ཆོས་ལུགས་ཀྱི་གནད་དོན་དང་སྐབས་དེ་དུས་ང་ཚོས་ད་ཅིག་ཤུགས་ལྡན་དང་དེ་འདྲ་འབྱོར་བ་ཕལ་ཆེར་སྐུ་ངོ་ཅིག་བྱས་ན་འདི་འདྲའི་ཐོག་ལ་ཅིག་བལྟས་གནང་མཁན་དེ་འདྲ་ཡིན་མོད་འགྲོ། ད་དེ་བསྟན་གྱི་ཡོད་ན་ཨ་ནི་རྦད་དེ་གུ་རུའི་སྐུ་ཐོག་ལ་ཅིག་ཡང་ཅིག་ཁོ་ཚོས་ཅིག་ཡག་པོ་མེད་པའི་གི་ཅིག་ལྟ་སྟངས་ལུགས་ཅིག་བྱེད་ཀྱི་འདུག་ཨ་ལས། འོ་དེ་འདྲ་བྱས་རྗེས་ད་ཁ་སང་གཙོ་ཆེ་ཤོས་དེ་སྐུ་ངོ་ཤན་ཁ་བས་ཀྱིས་ཅིག་གནང་བཞག་ག་རེ་ཟེར་ན་འགོག་རྐྱེན་ལུགས་ཅིག་གནང་རྗེས་ཨ་ནི་གུ་རུ་སྣང་སྲིད་ཟིལ་གནོན་དེ་འདྲ་བཞེངས་མ་གནང་རྗེས་ད་ཅིག་ཁོ་རྦད་དེ་བཀའ་ཤག་གི་ལས་འཆར་དང་རྒྱལ་བའི་བཀའ་ཡིན་དུས་སྐབས་སུ་དེ་ཅིག་རྦད་དེ་ལ་ཅིག་གཡོ་ལོ་གཡོ་ལོ་ཅིག་ལ་ཅིག་བྱས་མི་འདུག་ལབ་ས་མེད་སྐྱོ་ལོ་ཅིག་ཨ་ནི་གུ་རུ་རྒྱ་གར་ལུགས་མ་ཅིག་བཞེངས་ན་དེ་འདྲ་ཞིག་བཞེངས་འདུག་བཞེངས་རེད་གསུང་བས་ཅིག་འདུག་ཨ། ད་དེ་བྱས་རྗེས་ཨ་ནི་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་འོ་ད་དེ་མ་བྱུང་བ་དེ་དཔེ་རྟེན་འབྲེལ་འཆུག་ཟེར། ད་རྒྱལ་བ་རིན་པོ་ཆེ་སྐུ་འཁོར་ཁ་ཤས་ཅིག་ཕལ་ཆེར་རྒྱ་གར་ལ་ཆིབས་བསྒྱུར་གནང་ཐུབ་ཀྱི་རེད་ཟེར་ཅིག་འོ་དེ་འདྲས་ཅིག་བཀའ་ཅིག་ཕེབས་རེད་ཟེར་ཅིག་ལུང་བསྟན་ཅིག་ཕེབས་རེད་ཟེར་གསུང་ཡ་ཅིག་འདུག་ཨ། བྱས་ཙང་དེ་བྱས་རྗེས་ད་དེ་རྒྱལ་བ་རིན་པོ་ཆེ་ཚུར་བཙན་བྱོལ་ལ་ཕེབས་རྗེས་ཅིག་ཏོག་ཙམ་དེ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་དེ་དངོས་གནས་ཀྱི་ཅིག་ཧང་སང་གི་བླ་མ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡིན་ས་རེད། རིས་མེད་ཀྱི་བླ་མ། བོད་དེ་ཚོ་ལ་ང་ཆུང་ཆུང་སྐབས་སུའང་གོ་མྱོང་ཡོད། ཧང་སང་གི་རིས་མེད་བླ་མ་ཞེ་པོ་ཅིག་རྦད་དེ་རྩ་ཆེན་པོ་ཞེ་པོ་ཅིག་ཡོད་ས་རེད་རྦད་དེ། འོ་བྱས་ཙང་ཁོང་རང་གིས་དེ་འདྲའི་བསྐྱོན་པ་དེ་ལ་ཏོག་ཙམ་ག་རེ་ཟེར་ན། ཅིག་ཐུགས་འགྱོད་ལོས་གནང་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་གུ་རུ་སྣང་སྲིད་ཟིལ་གནོན་དེ་ང་ཚོའི་གཙུག་ལག་ཁང་གི་སྣང་སྲིད་ཟིལ་གནོན་དེ་བཞེངས་གནང་ཡ་དང་ཨ་ནི་ད་བཞེངས་པ་ཙམ་མ་ཟད་འདིའི་གི་གུ་རུ་གི་སྐུ་དེ་ཨ་ནི་ག་རེ་ཟེར་ན་ཤར་བྱང་ཕྱོགས་ལ་བོད་ཀྱི་ཕྱོགས་ལ་ཞལ་གཟིགས་གནང་ཡ། ད་དེ་ག་ནང་བཞིན་རྟེན་གྱི་གཙོ་བོ་ཕྱིའི་ཨ་ནི་འཕགས་པ་ལོ་ཀེ་ཤྭ་ར་ཡིན་པ་ཡོད་ངས་ནོར་མེད་ན། དེ་འདྲས་ཀྱི་ད་རྦད་དེ་ཅིག་སྐུ་བརྙན་འདི་འདྲ་ཚལ་བུ་དེ་འདྲ་ཅིག་ཚུར་རྒྱ་གར་ལ་ཚུར་རག་འདུག་ཨ། འདི་རེད་པ། འོ་དེ་བྱས་དེ་ན་ང་ཚོ་ ལྷ་སའི་གཙུག་ལག་ཁང་གི་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་དེ་རེད་པ། རང་བྱུང་ལྔ་ལྡན་དེ་རེད། དགོངས་དག་ངས་ད་དྲན་པ་གསོས་སོང་། རང་བྱུང་ལྔ་ལྡན་གྱི་སྐུ་ཚལ་བུ་ཞིག་འདུག་སེ་སྔོན་མ་སྔོན་མ་ད་ཅིག་མཚམས་མཚམས་མཇལ་ལུགས་དུས་ད་དེ་ཤ་ག་འདྲ་ཅིག་ལ་བླུགས་གནང་བྱས་ཅིག་བདག་གཅེས་ཡག་པོ་བསྐྱོན་གནང་ཡོད་ཀྱི་རེད་པ། ཅིག་མཇལ་མི་འདུག་བསམ་བསམ་འདྲ་ཅིག་བྱུང་ཤིང་སྔོན་མ་ཡིན་ན་ང་ཚོ་འདུག་སེ་གཙུག་ལག་ཁང་ལ་མཆོད་མཇལ་འགྲོ་དུས་སྐབས་སུ་མཇལ་གྱི་འདུག་བསམ་བསམ་འདྲ་ཅིག་ངས་དྲན་བསྡད་ཀྱི་འདུག་ཕྱིས་ཕྱིས་ལ་ང་ལ་མཇལ་མ་སོང་། ཕལ་ཆེར་དེ་བཅའ་ཁ་ཡག་པོ་ལ་ཞིག་གནང་ཡོད་ཀྱི་རེད་པ། བྱས་ཙང་འདི་འདྲས་བྱེད་དུས་སྐབས་སུ་ད་གཅིག་དེ་རེད། གཉིས་ནས་ད་ང་རང་ཚོའི་རྟགས་རྟེན་འབྲེལ་དང་ཆོས་སྨོན་ལམ་དང་འདི་འདྲས་ཀྱི་དགོངས་ཡས་ཀྱི་ཆེད་དུ་ང་ཚོས་ཀྱི་ད་གཙུག་ལག་ཁང་བཞེངས་གནང་མཁན་ད་སྐབས་དེ་དུས་ཀྱི་བོད་ཀྱི་ད་རྡོ་བཟོ་དང་འདི་ཚོ་ཆེན་མོ་བ་མང་པོ་ཅིག་ཡོད་རེད། ད་འདིའི་ནང་ནས་ང་ཚོས་དྲན་གསོས་པ་ལ་བྱས་ན་ད་ལྟ་ཅིག་ཕྱག་ལས་ལ་རྒྱུན་རིང་པོ་གནང་མཁན་ཅིག་ད་ལྟ་ད་ད་ནིང་གཞེས་ནིང་དེ་འདྲ་གྲོངས་ཡོད་ཀོང་པོ་དབུ་བླ་ཚེ་དབང་ཞུ་མཁན་ཅིག་ཡོད་རེད། ལྷག་པར་དུ་སྐུ་གསུང་ཐུགས་རྟེན་བཞེངས་གནང་མཁན་གཙོ་བོ་དེ་རྩེ་གདོང་ཆེན་མོ་བ་རེད། ག་ཟེར་ན་ཆེན་མོ་བ་གིས་བཞེངས་གནང་དེ་ད་ཁོང་རང་གིས་དེ་འདྲ་ནོར་བུ་གླིང་ལ་ཅིག་སྟོན་པ་ཞིག་བཞེངས་གནང་འདུག་ཨ་ནི་རྡ་རམ་ས་ལ་གི་ང་ཚོའི་གཙུག་ལག་ཁང་གི་སྟོན་པ་བཞེངས་གནང་ར་དེ་ཚོ་ལ་དམིགས་བསལ་གྱི་ཅིག་ཁྱད་ཆོས་ལོ་ཅིག་ཞལ་རས་རྦད་དེ་མཇལ་སྟངས་མི་འདྲ་བ་དེ་འདྲ་འདུག་ཟེར་གི། ཁ་སང་ཡང་ང་ནོར་བུ་གླིང་ལ་ཅིག་ཕྱིན་ཡིན། ཁོ་རང་གིས་དེ་འདྲ་ངའི་ངོ་ཤེས་པ་ཅིག་ཡོད། ཁོ་རང་ཡང་དེ་ག་རང་སོང་དེ་ཞལ་རས་ཅིག་ག་ཟེར་ན་གཟིགས་སྟངས་མི་འདྲ་བ་དེ་འདྲ་ཡོང་གི། ག་རེ་ཡིན་ན་འབྲི་མཁན་གྱི་ཁྱད་ཆོས་ཡིན་ན་ག་རེ་ཡིན་ན་ཁོ་རང་ལབ་ཀྱི་འདུག་ད་དེ་ངས་གང་ཞིག་ཕལ་ཆེར་དེ་བཞེངས་མཁན་ཁོ་རང་གི་ཁྱད་ཆོས་ཅིག་དམིགས་བསལ་རྩལ་ལ་བཏོན་གནང་མི་འདྲ་ཞུས་མེད་ཚོ་ངས་ཀྱིས་དེ་འདྲས་ཞུ་ཐུབ་ཡས་ཅིག་མི་འདུག་ཨ། བྱས་ཙང་འདི་འདྲས་ཅིག་འདུག་ཟེར་ཞུ་མཁན་དེ་འདྲ་མང་པོ་འདུག་ལྷག་པར་དུ་ད་ག་རེ་ཟེར་ན་ང་ཚོ་གལ་སྲིད་བོད་ཀྱི་ཕར་ཅིག་བོད་ལ་ལོག་ཡས་ལོ་བྱུང་པ་ཡིན་ན་དེའི་གི་ང་ཚོའི་གི་གཙུག་ལག་ཁང་གི་ཅིག་ སྐུ་རྟེན་ད་གུ་རུ་དང་སྟོན་པ་བྱས། ཨ་ནི་ང་ཚོའི་ནོར་བུ་གླིང་གི་ག་ཟེར་ན་སྐུ་རྟེན་འདུ་ཁང་གི་ཨ་ནི་སྟོན་པ་འདི་ཚོ་ཚང་མ་ལོ་ཨ་ནི་རྩེ་གདོང་ཆེན་མོ་ལགས་ཀྱིས་ཐུགས་འགན་གཙོ་བོ་བཞེས་གནང་ཡོད་ས་རེད། བཞེས་རྗེས་ཨ་ནི་ག་རེ་ཟེར་ན་དེ་ཚང་མ་ལོ་ཅིག་ལྷུག་ཤི་གས་ཡོད་ཀྱོག་གི་ང་ཚོས་བཅུད་གསེར་བརྒྱབ་བྱས་ལྷུག་ཤི་གས་ཡོད་ཀྱི་བོད་ལ་ཕར་གདན་འདྲེན་ཞུ་ཐུབ་ཡས་ཀྱི་དགོངས་པ་འདི་འདྲས་བཞེས་རྗེས་བཞེངས་གནང་འདུག་བྱས་ཙང་ད་ང་ཚོས་ཀྱི་ད་ལྟ་སྟོབས་ལགས་ཀྱིས་གོང་ལ་ངོ་སྤྲོད་གནང་ཡག་གི་ནི་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་གྱི་སྐུ་དེ་ཡིན་པའི་ནས་ལས་རྩ་ཆེན་པོ་ཞེ་པོ་ཅིག་ད་ལོ་རྒྱུས་ཡུན་རིང་ལྡན་པ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ནས་ད་ཡོད་པ་ཅིག་གི་ཆགས་ཀྱི་ཡོད་རེད་བ། ད་དེ་ཡིན་ནའི་བོད་ནང་ལོགས་ལ་རིག་གནས་གསར་བརྗེ་ནི་ཅིག་རླུང་འཚུབ་འདིའི་ཁྲོད་ནས་ནི་ལྷ་ལྡན་གཙུག་ལག་ཁང་ལ་གཏོར་བཤིག་ཆེན་པོ་ཞེ་པོ་ཅིག་གི་ཐེབས་ཡོད་རེད། བྱས་ཙང་དེའི་ནང་ལོགས་ནས་ནི་སྐབས་དེ་དུས་ད་ད་ལྟ་བལ་ཡུལ་གྱི་མི་ཁུངས་ཡིན་པ་ཁ་མཚར་ཅེས་ཅེས་ཞུ་དགོས་རེད་བ། འདི་གཅིག་གིས་ནི་གསང་བའི་ངང་ནས་ནི་བོད་ནས་ད་ཅིག་གི་དེ་གས་ཀྱི་ཆག་རོ་ནང་ལོགས་ནས་ནི་དབུ་འདུག་སེ་ཚུར་ཅིག་གདན་འདྲེན་ཞུ་ཐུབ་པ་བྱུང་རྗེས་རྗེས་ལ་ནི་རྒྱལ་བ་རིན་པོ་ཆེ་ལ་ཡར་མཇལ་ཁ་དང་ཡར་ཕུལ་གནང་བ་གསུང་གི། ད་དེ་ཡིན་ནའི་ལས་རིན་ཐང་ཆེན་པོ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་ནས་ཕལ་ཆེར་སྟོབས་ལགས་ཀྱིས་ཐུགས་དྲན་གསོ་གནང་གི་ཡོད་ཀྱི་རེད། ཨ་ནི་གསུང་ཆོས་དེ་འདྲའི་སྐབས་ལ་ད་ག་བཀའ་གནང་གི་ཡོད་པ། ཨ་ནི་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་གྱི་སྐུ་འདི་ད་དེ་འདྲས་ཀྱི་དུམ་བུ་ཁག་ཅིག་ཅིག་བཞུགས་སྒར་ལ་འབྱོར་གནང་བ་དེ་ནས་ཨ་ནི་དམིགས་བསལ་ད་ཤེལ་སྒྲོམ་ཆུང་ཆུང་ཅིག་ནང་ལོགས་ལ་དུམ་བུ་གཅིག་ཅིག་འདུག་སེ་བཞག་གནང་བྱས། དེ་ཡིན་ནའི་བོད་ནང་ལོགས་ཀྱི་ད་གནས་སྟངས་དེ་གས་ལ་ཅིག་དེའི་དཔང་པོ་ཅིག་གི་ཆགས་ཀྱི་ཡོད་རེད་པ། མཇལ་ཡ་ཡོད་རེད་ཅེས་གསུང་གི་འདུག་ཨང་། དེ་ནས་ཅིག་གི་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་གཟུངས་གཞུག་ལ་ཕུལ་གནང་ཡ་ད་དེ་འདྲས་ཅིག་གནང་ཡོད་ས་རེད་པ། ད་ད་ལྟའི་བཞུགས་སྒར་རྡ་རམ་ས་ལའི་གཙུག་ལག་ཁང་དེ་ཡིན་ནའི་ལས་ཞེ་པོ་ཅིག་གི་རྩ་ཆེན་པོ་ཅིག་གི་ཆགས་བསྡད་ཡོད་རེད་པ། རེད། སྒྲོལ་དཀར་ལགས། ད་དེ་འདྲ་གསུངས་གནང་བ་རེད། གནང་བ་ནང་ལྟར་ཁྱེད་རང་གིས་དེ་འདྲ་ང་ཚོས་ཀྱི་ཅིག་རང་བྱུང་ལྔ་ལྡན་དེ་ཆ་བཞག་ན་བོད་ཀྱི་སྐུ་གསུང་ཐུགས་རྟེན་དང་པོ་དེ་རེད་བ། ཅིག་ཁོ་རང་ད་ལབ་སྲོལ་གླེང་སྲོལ་ལ་ད་ག་ཟེར་ན་ང་ཚོས་ཀྱི་རྒྱུ་གང་ལས་ག་འདྲས་གྲུབ་པ་རེད་དང་རྒྱ་གར་ནས་ག་འདྲས་ག་འདྲས་བྱུང་རེད། ཙན་དན་དང་དེ་འདྲས་ཀྱི་ལོ་རྒྱུས་མང་པོ་བརྗོད་པ་རེད། ད་གང་ཅི་ང་རང་ཚོ་བོད་པའི་ལོ་རྒྱུས་ཐོག་ལ་རྟེན་བཞེངས་ཡས་དང་པོ་ལོ་ཅིག་རང་བྱུང་ལྔ་ལྡན་དེ་ཡིན་པ་དེ་ལོ་རྒྱུས་ནང་འཁོད་འདུག་བ། བྱས་ཙང་འདི་གི་ད་ད་ལྟ་སྒྲོལ་དཀར་ལགས་གསུངས་པའི་ཚལ་བུ་ཅིག་རྡ་རམ་ས་ལར་འབྱོར་རྗེས་གཙུག་ལག་ཁང་དུ་བཞུགས་ཡས་དེ་སྐལ་བ་བཟང་པོ་རེད། ལྷག་པར་དུ་ཡང་མཚམས་མཚམས་ལ་ང་ཚོས་ཀྱི་ད་ས་ག་ཟླ་བ་ཅིག་ཤར་འགྲོ་ཡོད་རེད། ཨ་ནི་དེའི་སྐབས་སུ་དེ་འདྲ་ང་ཚོས་སྐྱིད་རོང་གི་ཇོ་བོ་ཝ་ཏི་བཟང་པོ་དེའི་ག་རེ་ཟེར་ན་ཡང་སྐབས་དེ་དུས་ཅིག་གི་ཕར་ཚུར་ད་དད་ལྡན་མང་པོ་ཅིག་ཚུར་གདན་འདྲེན་ཞུ་ཐུབ་རྗེས་དེ་འདྲ་རྒྱལ་བའི་གཟིམ་ཆུང་ནང་ལ་ད་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་གསུང་གི་ད་སྤྱན་རས་གཟིགས་ཀྱི་ད་ཇོ་བོ་ཝ་ཏི་བཟང་པོ་ནི་རྒྱལ་བ་རིན་པོ་ཆེ་ནི་མགྲོན་གཉེར་ཡིན་གསུང་ཡ་དང་ད་རྒྱལ་བ་རིན་པོ་ཆེ་བརྟག་པ་གནང་ཡ་དང་ཅིག་དེ་ཚང་མ་ཅིག་ཡ་གསོལ་འདེབས་ཞུ་ས་དང་ཚང་མ་ལོ་ཇོ་བོ་ཝ་ཏི་བཟང་པོ་ལ་ཞུས་གནང་གི་ཡོད་གསུང་། ང་ཇོ་བོ་ཝ་ཏི་བཟང་པོ་གི་མགྲོན་གཉེར་ཡིན་ད་ཟེར་འདུག་སེ་བཀའ་ཡང་སེ་ལུས་གནང་གི་འདུག་བ། བྱས་ཙང་འདི་ཚོ་ང་ཚོའི་གཙུག་ལག་ཁང་ལ་འདུག་སེ་ས་ག་ཟླ་བ་ལ་གདན་འདྲེན་ཞུས་བྱས་རྗེས། གཅིག་ནས་ང་ཚོས་ཀྱི་ག་རེ་ཟེར་ན་ཅིག་བཙན་བྱོལ་གྱི་གནས་བབ་རེད་དེ། གཉིས་ནས་ཡང་ང་ཚོས་ཀྱི་དངོས་གནས་ཀྱི་ཅིག་བོད་ཀྱི་ཅིག་སངས་རྒྱས་ཀྱི་ཆོས་ལུགས་དང་འབྲེལ་བའི་ལྷ་དཀར་སྤྱན་རས་གཟིགས་ཡིན་ན་རེད། ཇོ་བོ་ཝ་ཏི་བཟང་པོ་ཡིན་ན་ད་སྤྱན་རས་གཟིགས་ཇོ་བོ་ཝ་ཏི་བཟང་པོ་ཡིན་ན་རེད། ཨ་ན་དེ་ག་ནང་ད་ག་ཟེར་ན་རང་བྱུང་ལྔ་ལྡན་ཡིན་ན་རེད། ད་དེ་ཚང་མ་ལོ་ཅིག་ག་རེ་ཟེར་ན་ཡང་ང་ཚོས་དེ་འདྲ་ཅིག་རྒྱལ་བ་རིན་པོ་ཆེའི་བཞུགས་ས་དེ་ལ་འདུག་སེ་ཡོད་པ་དང་བཞུགས་སྒར་གྱི་བཞུགས་ས་འདི་ད་རེད་བ། ང་ཚོས་ག་རེ་ཟེར་ན་དེ་ཅིག་ཡོད་པ་དང་ནི་ཚང་མ་ལ་འདུག་སེ་མཇལ་གནང་ཡ་དང་ནི་ཕན་ཚུན་ཅིག་གི་རྒྱལ་བ་རིན་པོ་ཆེ་ཡིན་ན་རེད། ཨ་ནི་དེ་ག་ནང་བཞིན་ཅིག་ཇོ་བོ་ཝ་ཏི་བཟང་པོ་ཡིན་ན་རེད། ཨ་ནི་དེ་ག་ནང་བཞིན་རང་བྱུང་ལྔ་ལྡན་ཡིན་ན་རེད། གུ་རུ་ག་རེ་ཟེར་ན་སྣང་སྲིད་ཟིལ་གནོན་ཡིན་ན་རེད། སྟོན་པ་ཡིན་ན་ཚང་མ་ལོ་ང་ཚོའི་གཙུག་ལག་ཁང་ནང་ལ་མཇལ་རྒྱུ་ཡོད་པ་འདི་གཙུག་ལག་ཁང་འདི་གི་ད་ག་ལ་ཟེར་ན་མ་འོངས་པའི་ཡང་ག་རེ་ཟེར་ན་ང་ཚོའི་གི་ད་ཅིག་གནས་བྱིན་རླབས་ཅན་ཞེ་པོ་ཅིག་ད་ལྟ་ང་ཚོའི་གི་ནཱ་ལེནྡྲ་དང་བི་ཀྲ་མ་ཤི་ལ་གཙུག་ལག་ཁང་ལྟ་བུ་གི་དེ་འདྲས་ཅིག་ངོས་འཛིན་བྱེད་ཀྱི་ཅིག་གནས་རྩ་ཆེན་པོ་ཞིག་ཆགས་ཡ་ལ་ག་རེ་ཟེར་ན་ད་མངོན་དུ་ཕྱོགས་པ་ཟེར་ན་འདྲ་འདི་འདྲས་ཅིག་ཆགས་ཀྱི་རེད་ཟེར་ང་ཚོས་ཁ་ཚོན་བཅད་ཐུབ་པའི་ལོ་རྒྱུས་འདུག་བ། དེ་འདྲས་ཅིག་ཆགས་པ་དེ་ལ་ག་རེ་ཟེར་ན་དཔེ་དེ་རྟེན་དེ་ཚོ་ཞེ་པོ་ཅིག་རྩ་ཆེན་པོ་ཅིག་ཆགས་བསྡད་ཅིག་དེ་ལ་ཡུན་རིང་པོ་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་ཆོས་ཞེ་པོ་ཅིག་གནང་རེད་བ། གཙུག་ལག་ཁང་དེ་ལ། བྱས་ཙང་འདི་བྱེད་དུས་སྐབས་སུ་ད་བོད་ཀྱི་གཙུག་ལག་ཁང་ནང་ད་བྱིན་རླབས་ལོ་ཧ་ལམ་འདྲ་མཉམ་ལ་ཡོད་རེད་ལབ་ན་ལབ་ཆོག་ཡས་ཀྱི་ཅིག་གནས་སྟངས་ལ་ཅིག་ཆགས་བསྡད་འདུག་བ་ལགས། ལོ། ལོ། ཏག་ཏག་ད་ལྟ་ནི་གོང་ལ་ཡང་སྟོབས་ལགས་ཀྱིས་ང་ཚོ་ད་ཇོ་བོ་ཝ་ཏི་བཟང་པོ་དང་ཨ་ནི་ད་ལྟ་བཞུགས་སྒར་རྡ་རམ་ས་ལ་ཡོད་པའི་གཙུག་ལག་ཁང་གི་རྟེན་གཙོ་ཁག་ངོ་སྤྲོད་གནང་སོང་ལ། ཡང་འདི་དང་འབྲེལ་ཡོད་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་ནས་ཏག་ཏག་ནི་ཐུགས་རྗེ་ཆེན་པོའི་བཀའ་དབང་ཅིག་གནང་པའི་སྐབས་ལ་ཡིན་པ་ཡིན་ན་ཇོ་བོ་ཝ་ཏི་བཟང་པོ་དང་དེ་བཞིན་ལྷ་སའི་གཙུག་ལག་ཁང་གི་རང་བྱུང་ལྔ་ལྡན་གྱི་ཐུགས་རྗེ་ཆེན་པོའི་སྐུ་འདི་དང་འབྲེལ་ཡོད་ཀྱི་གནས་ཚུལ་ཐོག་ལ་ཡང་ངོ་སྤྲོད་གནང་པའི་དེ་དུམ་བུ་གཅིག་ཅིག་ཡོད། སྐྱིད་རོང་ཇོ་བོ་འཕགས་པ་མཆེད་གཉིས་བྱས་ནས་སྐུ་མདུན་སྐུ་གོང་མའི་ཁ་ཐུག་ལ་ཡ། དེ་སྐྱིད་རོང་ནས་མར་གདན་ཞུ་གནང་བྱས། སྐྱིད་རོང་གི་ལོ་ཀེ་ཤྭ་ར་དང་ལྷ་སའི་ལོ་ཀེ་ཤྭ་ར་སྐུ་གོང་མ་ལྗགས་བསྙེན་དེ་འདྲ་གནང་བའི་ཁ་ཐུག་ལ་ མཉམ་དུ་ལ་ཡ་འཕགས་པ་མཆེད་གཉིས་ཟེར་ནས་དེ་འདྲ་གསུང་ཡག་འདུག་ག། ང་དེ་བཙན་བྱོལ་བ་ཆགས་ནས་ཨ་ནི་ད་ག་རྫོང་དགའ་ཆོས་སྡེ་འཕགས་པའི་སྐུ་དེ་བལ་ཡུལ་བར་དུ་གདན་ཞུ་གནང་བྱུང་ཤག། དེ་དུས་ཆུ་བཞི་སྒང་དྲུག་གི་བོད་སྐད་དེ་ཡོད་རེད། དེ་ནས་ད་བལ་ཡུལ་ནས་དེ་ཚུར་ཕེབས་བྱས། ཨ་ནི་ང་དེ་མཇལ་ནས་དགའ་པོ་ཞེ་པོ་བྱུང་། ད་རྫོང་དགའ་མཆོད་རྟེན་གཞིས་ཆགས་ལ་མར་འགྲོ་གི་ཡོད་རེད། བྱས་ཙང་ཨ་ནི་འོ་དེ་བཟང་པོ་མར་གཞིས་ཆགས་ལ་མར་ཕེབས་དང་། ཨ་ནི་དེའི་གཞུག་དེ་ངས་གཟེངས་རྟགས་སྤྲད་ཡིན། ལོ་ཀི་ཤྭ་རི་ཡང་གཏམ་འདོད་ཏོག་ཙམ་འདུག་ག། ལོ་ཀི་ཤྭ་རི་མར་གཞིས་ཆགས་ལ་མར་ཐད་ཡག་དེ་དེ་ཙམ་རང་ག་ཚོད་རེད་ཐུགས་མཉེས་པོ་མེད་པའི་བཟོ་འདྲ་ཅིག། དེ་ང་མཉམ་དུ་དེ་བཞུགས་ཀྱི་ཡིན། ང་གཟེངས་རྟགས་འདུག་ཕོག་སོང་། ཨ་ནི་ལོ་ཀི་ཤྭ་རི་ཇོ་བོ་འོ་དེ་བཟང་པོ་ཨ་ནི་ང་སྡོད་ས་དེ་ད་བཞུགས་ཀྱི་ཡོད་རེད། ད་ངའི་ངོས་ནས་ཆ་བཞག་ན་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། ཐུགས་ཀྱི་ཐུགས་ཚབ་བྱས་ནས་ངས་དེ་སྤྱན་རས་གཟིགས་ཀྱི་གང་ལྟར་ཚབ་བྱས་བྱས་འདུག་སེ་བྱེད་བསྡད་ཀྱི་ཡོད། ཇོ་བོ་འོ་དེ་བཟང་པོ་ངའི་ཤག་ལ་ཡང་མི་སྒེར་ད་བཙུགས་ཏེ་བཞུགས་ཀྱི་ཡོད་རེད། འོ་དེ་བཟང་པོའི་ཞལ་རས་ཡ་འདུག་སེ་མཇལ་བསྡད་དུས་འཛོམས་འཛོམས་ལ་ཡང་བཞད་མོ་བཞད་ཀྱི། འོ་འདུག་སེ་བྱས་ནས་འོ་དེ་བཟང་པོའི་སྐུ་དེ་ད་མི་སྒེར་ང་མཉམ་དུ་ལ་ཡང་བཞུགས་ཀྱི་ཡོད་རེད། ད་འོ་འཕགས་པ་སྤྱན་རས་གཟིགས། སྤྱིར་ཨེ་ནི་སེམས་ཅན་ཐམས་ཅད་ཀྱི་སྐྱབས་དང་མགོན། བླ་ན་མེད་པ་རེད། རྒྱལ་ཀུན་སྙིང་རྗེའི་རང་གཟུགས། ད་བྱེ་བྲག་ཏུ་ང་ཚོ་བོད་གངས་ཅན་ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་བྱས་ནས། སྔར་ཆོས་རྒྱལ་ཚོའི་སྐབས་ནས་བཟུང་བ་ཞིག་གིས་སྤྱན་རས་གཟིགས་བོད་ཀྱི་ལྷ་སྐལ་ཐུན་མོང་མ་ཡིན་པ་རེད་དེ་ཤག། ངས་མ་འདྲ་འདི་བྱུང་བ་རེད། དགོང་དག་ཅིག་ང་གཉིད་ལམ་ལ་ཡ། ང་ལྷ་སའི་ཇོ་ཁང་ལ་ང་འདུག་སེ་འགྲོ་བསྡད་ཀྱི་འདུག། དེ་འཕགས་པ་རང་བྱུང་ལྔ་ལྡན་གྱི་སྒོ་འགྲམ་དེ་སླེབས་པ་དང་། ཡར་འདུག་སེ་མཇལ་དུས་རང་བྱུང་ལྔ་ལྡན་གྱི་སྐུ་དེ་གིས་སྤྱན་འཛུམ་སྐྱོན་གྱི། ང་རའི་དགའ་པོ་ཞེ་པོ་བྱུང་། ཨ་ནི་ཡར་ཕྱིན། ལྷ་སའི་གཙུག་ལག་ཁང་གི་ཨ་ནི་འོ་དེ་སྤྱན་རས་གཟིགས་ཨ་ནི་སྐུ་དེ་ང་མཇལ་ནས་ང་རའི་དགའ་པོ་ཞེ་པོ་བྱུང་ལ་སྤྱན་འཛུམ་སྐྱོན་གྱི། ཨ་ནི་ང་ཡར་ཕྱིན་བྱས་མགུལ་ནས་འཁྱུད་པ་ཡིན། ང་མིག་ཆུ་ཤོར་སོང་། སྤྱན་རས་གཟིགས་ཀྱི་སྐུ་དེ་གིས། བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས། བསྟན་འགྲོར་ལེ་ལོ་མ་མཆིས་ཤིང་། སྟོབས་དང་ལྡན་པའི་ལུས་སེམས་ཀྱིས། བརྩོན་འགྲུས་ཕ་རོལ་ཕྱིན་རྫོགས་ཤོག་ཟེར། འོ་ཚིགས་བཅད་འདི་ཨ་ནི་བསྐུར་གནང་བྱས། ཨ་ནི་ང་ཡི་མཉམ་དུ་བསྟོད་པ་ཡིན། དེའི་གཞུག་གུ་ཨ་ནི་རིག་གནས་གསར་བརྗེ་བྱས་ནས་ཐུགས་རྗེ་ཆེན་པོ་སྐུ་དེ་ཨ་ནི་གཏོར་བའི་གྲས་རེད་པ་ད། ཨ་ནི་དེའི་གཞུག་གུ་ཐུགས་རྗེ་ཆེན་པོས་ཨ་ནི་ལྷ་ས་རང་བྱུང་ལྔ་ལྡན་སྐུ་ཕར་གཏོར་བའི་ཨ་ནི་ཅིག་སྐུའི་ཚལ་བུ་དེ་འདྲ་ཁ་ཤས་ཤིག་ཨ་ནི་དབུའི་ཚལ་བུ་དེ་འདྲའི་ཡག་དེ་ང་དེ་འཇོག་གོ་སོང་། གཅིག་དེ་ཐུགས་རྗེ་ཆེན་པོའི་དབུའི་ཚལ་བུ་ཞིག་དེ་སླེབས་རེད། དེ་ནས་ཨ་ནི་ཐུགས་རྗེ་ཆེན་པོའི་དབུ་ཁ་ཤས་ཡོད་པའི་ནང་ནས་གཅིག་དེ་གཟུངས་གཞུག་ལ་ཕུལ་ནས་ངས་སྤྱན་རས་གཟིགས་འོ་ད་ཡི་གེ་བཞེངས་པ་རེད། ཐུགས་རྗེ་ཆེན་པོ་ཕྱག་སྟོང་སྤྱན་སྟོང་དེ། བྱས་ད་དེ་ང་ཚོ་གཙུག་ལག་ཁང་ལ་ཡ་ཐུགས་རྗེ་ཆེན་པོ་ཕྱག་སྟོང་སྤྱན་སྟོང་དེ་ཨ་ནི་རྟེན་གྱི་གཙོ་བོ་ཅིག་ཡིན། དེ་ནས་སློབ་དཔོན་རིན་པོ་ཆེ་ང་ལྷ་སར་དུས་ལོག་མ་བྱུང་སྟེ། ངས་ལྷ་ས་དཀྱིལ་འཁོར་ཐིག་ལ་ཡ་ཨ་ནི་སློབ་དཔོན་གྱི་སྐུ་ཞིག་བཞེངས་པ་ཡིན། ཨ་ནི་ད་གཞུག་གུ་འདི་ད་འཐོར་ཏེ་ཡོད་རེད། བྱས་ཙང་ཨ་ནི་དེ་ནི་བོད་གངས་ཅན་གྱི་ལྗོངས་དང་ཡང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་ཆགས་བསྡད་དུས། དེ་ཨ་ནི་སློབ་དཔོན་སྐུ་དེ་བཞེངས་བྱས། འོ་ད་རྒྱུ་མཚན་འདུག་སེ་རེད། ད་འདི་ཡིན་ནའི་ལས་བཙན་བྱོལ་ནང་གི་ད་གཙུག་ལག་ཁང་ཨ་ནི་རྩ་ཆེན་པོ་འདི་ཆགས་བསྡད་ཡོད་རེད་ལ། ད་དུས་ད་ལྟ་བར་ལ་ཨ་ནི་དད་ལྡན་ཆོས་ཞུ་བས་ད་མཇལ་ཡག་ཡོད་བསྡད་པ་བཅས་རེད། ཏག་ཏག་ད་ལྟ་བཙན་བྱོལ་ཟེར་བྱས་བཀའ་མོལ་ཡོང་དུས་ད་རྒྱལ་བ་རིན་པོ་ཆེ་ནས་ཡང་ང་རང་ཚོ་བོད་པ་ཚོ་ཡིན་ན་རང་བྱུང་གནོད་འཚེ་དང་འདི་འདྲས་ཀྱི་དབང་གིས་ཨ་ནི་ཡུལ་གཞན་དག་ཅིག་ལ་ཡུལ་གྱར་བ་དང་ཨ་ནི་སྐྱབས་བཅོལ་ག་ཕྱིན་པ་ཅིག་གི་མ་ཡིན་པ། ཨ་ནི་དམིགས་བསལ་བཙན་བྱོལ་ཞུ་དགོས་ཡ་འདི་ཐ་སྙད་འདིའི་སྐོར་ལ་ཡང་དམིགས་བསལ་བཀའ་སློབ་གནང་བའི་དེ་དུམ་བུ་གཅིག་ཅིག་འདི་ཟུར་འདོན་ཞུས་ཡོད། ང་ཚོ་འདི་ཡི་འདི་ཅིག་རྒྱ་གར་ལ་ཡ་ཅིག་ད་ག་སོ་རེད་སྐྱེས་འཚར། ད་ད་ག་འདུག་སེ་མི་ཚེ་སྐྱེལ་ཅིག་མ་རེད། ང་ཚོ་བོད་མི་འདི་ཡི་འདི་ལ་ད་བཙན་བྱོལ་བའི་མིང་ཐོགས་བསྡད་ཡོད་རེད། 59ལོ་ལ་ང་ཚོ་ཐོག་མར་ཡིག་ཆ་འདི་བཟོས་པའི་ཁ་ཐུག་ལ་སྐྱབས་བཅོལ་བ་སྐྱབས་བཅོལ་བ་ཟེར་ནས་དེ་འདྲའི་ཚིག་འདི་བེད་སྤྱོད་བྱས་པ་རེད། དེ་དུས་ངས་བསམ་འཆར་ཞིག་བྱུང་། ང་ཚོ་སྐྱབས་བཅོལ་བ་གཅིག་པོ་མ་རེད་ད། ང་ཚོ་སོ་སོའི་ལུང་པ་ལ་ཡ་བཙན་དབང་མི་བཟོད་པ་ཞིག་བྱུང་ནས། དེ་ནས་ད་ཕར་ཐར་ཐབས་བྱས་བྱས། གང་ལྟར་ང་ཚོའི་བཙན་གནོན་འདི་ད་ཅིག་སེལ་ཡག་གི་ཁུར་ཅིག་ང་ཚོ་འཁྱེར་བྱས། ཨ་ནི་ང་ཚོ་བཙན་བྱོལ་བ་འདི་མིང་འདི་བཙན་བྱོལ་བ་ཟེར་མིང་བཏགས་ན་ཡག་པོ་འདུག། སྐྱབས་བཅོལ་བ་ཟེར་ལབ་པ་ཡིན་ན་ཅིག་གི་དཔལ་འབྱོར་དཀའ་ངལ་འཕྲད་ནས་ཡོང་པ་ཡིན་ཡོང་གི་རེད་པ་ད། ང་ཚོ་འདི་གཅིག་པོ་མ་རེད། སོ་སོའི་ལུང་པ་ལ་ད་དངོས་གནས་དྲང་གནས་དཀའ་ངལ་དཔེ་དངོས་གནས་བཙན་དབང་ད་ཚད་ལས་བརྒལ་བྱུང་ནས། ད་འདི་ནས་ད་ང་ཚོ་ཚུར་ཐར་ཐབས་ལ་ཡ་ཡོང་པ་རེད། དེ་འདྲ་ཡིན་དུས་ང་ཚོ་བཙན་དབང་གི་འོག་ནས་ཚུར་བྲོས་པ་ཡིན་དུས་ཙང་ནས། ང་ཚོ་མ་ཤི་བར་དུ་བོད་སྤྱི་པའི་དོན་དག་འདི་ང་ཚོ་མཇིང་པའི་སྒང་ལ་ཡ་ག་དུས་ཡིན་ནའི་ད་ཡོད་རེད། བརྗེད་ཡ་ཡོད་མ་རེད། ཤེས་སོང་ཨ། ཨ་ནི་ལྷག་པར་དུ་ཡ་གཞིས་ལུས་རྒྱ་ཆེ་མི་མང་འདིའི་འདི་གི་བོད་ནང་ལ་རང་དབང་ཡོད་མ་རེད། སྐད་བཤད་རང་དབང་ཡོད་མ་རེད། ཅིག་ང་རང་ཚོ་བོད་པའི་ཁ་རྒྱུན་ལ་ཡོད་པ་ནང་བཞིན། ཁོག་པ་ནས་མེ་འབར་ནས་ཁ་ནས་དུ་བ་ཐོན་ཆོག་གི་མ་རེད་ཟེར། ཐོན་ཡག་མེད་པ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། ད་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་དེའི་དེ་གི་བོད་རྒྱ་ཆེ་མི་མང་དེའི་དེ་གི་ད་ཚབ་བྱས་བྱས། ཅེས་གང་ལྟར་རང་དབང་ལུང་པའི་ནང་ལོགས་ལ་ཡ་ང་ཚོ་བོད་ཀྱི་སྤྱི་པའི་ད་ང་ཚོ་བདེན་དོན་དེ་ད་ང་ཚོ་མ་ཤི་བར་དུ་འགན་དེ་འཁྱེར་ནས་འགྲོ་གི་རེད། ལོང་། ང་རང་ཚོ་ད་བོད་པ་ཚོ་ཡིན་པ་ཡིན་ན་ཨ་ནི་དུས་ད་ལྟ་བར་ལ་ད་རྒྱལ་བ་རིན་པོ་ཆེ་ནས་དབུས་པའི་ཨ་ནི་བོད་མི་ཁག་ཅིག་ད་རྒྱ་གར་གཅིག་པུ་མ་ཡིན་པ་ད་འཛམ་གླིང་ཡུལ་གྲུ་ཁག་ནང་ལོགས་ལ་ད་བཙན་བྱོལ་གནས་སྟངས་ཐོག་ནས་འདུག་སེ་གནས་བསྡད་ཡོད་རེད་ལ། ཡིན་ནའི་ལས་ད་བཙན་བྱོལ་གྱི་སྤྱི་ཚོགས་འདིའི་ནང་ལོགས་ལ་ཆ་བཞག་པ་ཡིན་ན་ད་རླབས་ཆེ་ཤོས་དེ་ད་ལྟ་ང་ཚོ་གོང་ལ་བཀའ་མོལ་བྱུང་བ་ནང་བཞིན་གྱི་བཙན་བྱོལ་ནང་ལོགས་ལ་ཤེས་ཡོན་སློབ་གསོ་འདི་སྲ་བརྟན་ཅིག་འདུག་སེ་བྱུང་ཡོད་རེད། སྟོབས་ལགས། སྐབས་དེ་དུས་ཀྱི་གནས་ཚུལ་གྱི་ཐོག་ནས་ཡང་བོད་ནང་ལོགས་ལ་ཕར་ཅིག་བལྟས་པ་ཡིན་ན་དུས་ཚོད་འདིའི་སྐབས་ལ་ཡང་ཅིག་ཤེས་ཡོན་སློབ་གསོའི་ཐོག་ལ་ཡང་མ་འདྲ་ར་ག་རེ་ཡོད་ན། ད་དྲི་བ་ལ་བོད་ནང་ལ་བྱས་པ་ཡིན་ན་གཞི་རྩའི་ད་རྒྱ་ནག་གིས་ཅིག་སློབ་གྲྭ་མང་པོ་ཞིག་50འི་ནང་གཡས་གཡོན་དེ་ཚོ་ལ་བཙུགས། དཔེ་བཤད་ན་སློབ་གྲྭ་འགའ་ཤས་ཀྱིས་ཅིག་སློབ་སྤྱི་དང་དེ་ཚོ་ཁྲི་བྱང་རིན་པོ་ཆེ་དང་དེ་ཚོའི་གནང་ཡས་ཀྱི་གནས་བབ་ལོ་ཤས་ཅིག་མང་པོ་ཅིག་བྱུང་བསྡད་རེད་བ། སྐབས་དེ་དུས་ད་ཨོ་ཙི་ལོ་ཅིག་རེད་བ། སློབ་གྲྭའི་གི་ཅིག་ནང་ལ་བོད་ཡིག་དཔེ་བཤད་ན་ང་ཚོའི་གི་དྲན་ཐོག་ལ་ཚ་སྤྲུལ་རིན་པོ་ཆེ་དེ་ཚོ་དགེ་རྒན་གནང་ཡས་ཀྱི་ཅིག་གནས་བབ་ལོ་ཅིག་བྱུང་བསྡད་འདུག་བ། བྱས་ཙང་ད་དེ་ཚོ་50འི་ནང་ལ་རྒྱ་ནག་གིས་བཙུགས་བཞག་རྒྱུ་གི་སློབ་གྲྭ། རྒྱ་ནག་གཞུང་ཟེར་དགོས་རེད། ད་དེ་དང་བོད་མཉམ་འབྲེལ་ལུགས་བྱས་ཅིག་བོད་གཞུང་བཀའ་ཤག་མཉམ་འབྲེལ་ལུགས་བྱས་ཅིག་བཙུགས་གནང་རྒྱུ་གང་ཅི་ད་བོད་རྒྱ་མཉམ་འབྲེལ་ལུགས་བྱས་ཅིག་བཙུགས་བཞག་རྒྱུ་སློབ་གྲྭ་ཡིན་དུས་སྐབས་སུ་དེ་ཚོའི་གྲས་ད་ཨོ་ཙི་ལོ་ཅིག་རེད་འདུག་ཨ། ག་རེ་ཡིན་ན་ཅིག་བོད་དེ་སྦྱང་ཡ་ལོ་ཅིག་ད་འདི་ན་59གི་རྗེས་ནས་གཞི་རྩའི་ཁོ་ཚོའི་སློབ་གྲྭ་འདུག་ཨ། རྒྱ་ནག་གི་སློབ་གྲྭ་ཡིན་ན་ལ་ད་དེ་59རྗེས་དང་ལྷག་པར་དུ་60འི་གཡས་གཡོན་དེ་ཚོ་ལ་ད་སློབ་གྲྭ་དེ་ཚོ་ཚང་མ་ཡོད། སློབ་གྲྭ་ཡོད་པ་གང་ཞིག་ལ་ད་དེ་འདྲ་ཡང་བོད་ཀྱི་གཏམ་བརྗོད་བཟོ་འདྲ་དང་ཅིག་དེ་འདྲ་ལས་མཚམས་མཚམས་ཅིག་འཁྲབ་ཡོང་གི་འདུག་ཨ། གཞོན་ནུ་ཤེས་ཡོན་ཅན་ཟེར་ཞིག་བྱས་ཙང་དེ་འདྲས་ཀྱི་ཅིག་གནས་བབ་སློབ་གྲྭ་རང་ལ་ད་འགྲོ་རེད་ལབ་ན་ཤེས་ཡོན་སློབ་གསོ་གཅིག་པུ་མ་ཡིན་པ་ཡང་དེ་ཆབ་སྲིད་ཀྱི་ཡང་དམིགས་བསལ་གྱི་ངོ་བོ་ཅིག་ལྡན་ཡོད་པ་ཅིག་དྲིལ་བསྒྲགས་དང་བསམ་བློ་བསྒྱུར་ཡས་ཀྱི་ཅིག་ཕ་གི་དེ་གནས་བབ་དེ་ཤུགས་ཆེ་བོ་ཞེ་པོ་བྱས་འདུག་ཨ། གསར་བརྗེ་བྱེད་དགོས་རེད་ཟེར་དང་ད་མའོ་ཀྲུའུ་ཞི་གི་དགོངས་པའི་གི་ག་རེ་ཟེར་ན་ད་སློབ་སྦྱོང་བྱས་ཡོད་རེད་བ། འདིས་ཀྱི་སློབ་གསོ་དེ་ཤུགས་ཆེ་བོ་ཞེ་པོ་ཅིག་བྱས། ཨ་ནི་ང་རང་ཚོའི་སྲོལ་རྒྱུན་བོད་པའི་གི་རིག་གཞུང་དང་སྲོལ་རྒྱུན་བོད་པའི་གི་ཆོས་དང་འབྲེལ་བའི་གི་ཅིག་གོམས་སྲོལ་དེ་ཚོ་ད་ཅིག་རིམ་པས་གི་ཅིག་སྡུག་ཕྱོགས་ལ་མཐོང་ཡས་ཀྱི་སློབ་གསོ་རྒྱག་ཡས་ཀྱི་ཅིག་ཡོད་མ་རེད་བས། དཔེ་ཆ་བཞག་ན་ང་ཚོའི་གི་ད་པཎ་ཆེན་རིན་པོ་ཆེ་གི་ཡིག་འབྲུ་7,000སྙན་ཞུ་ནང་ལ་ཡོད་བསམ་སོང་། གང་བྱས་ད་དེ་ཁོ་ཚོས་ཀྱི་ཅིག་དོན་ཚན་ལུགས་དེ་འདྲ་བཟོས་རྗེས་ཀྱི་ཅིག་ཟེར་ན་རྙིང་བཞི་རྩ་གཏོར་ཟེར་ཡས་བཟོ་འདྲ་བོ། ད་རྙིང་བཞི་རྩ་གཏོར་གྱི་ཅིག་བསམ་བློའི་སློབ་གསོ་རྒྱག་ཡས་ལ་སོགས་པ་འོ་འདི་འདྲས་བྱས་རྗེས་ང་ཚོས་ཀྱི་ག་རེ་ཟེར་ན་དངོས་གནས་དྲང་གནས་ཀྱི་ག་རེ་ཟེར་ན་ད་མའོ་ཀྲུའུ་ཞི་དང་གུང་ཁྲན་ཏང་ལ་ལྟོས་པའི་གི་སློབ་གསོ་དང་ཨ་ནི་དེ་ལས་འདྲེས་པའི་གི་ཆབ་སྲིད་སློབ་གསོ་རྒྱག་ཡས་རེད་མ་གཏོགས་པའི་ད་རིག་གཞུང་ཡིན་པ་ན་རེད། ཚན་རིག་ཡིན་པ་ཡིན་ན་རེད། སྤྱི་ཚོགས་ཀྱི་ཅིག་གི་འཕོ་འགྱུར་ཡིན་པ་ན་ལོ་རྒྱུས་ཡིན་པ་ན་དེ་ཚོ་སློབ་གསོ་ཁྱོན་ནས་མ་རྒྱག་ཅིག་ག་ཚད་ད་ཁྱད་མཚར་ཅིག་སློབ་གསོ་རེ་རྒྱབ་ཅིག་ག་ཟེར་ན་དཀའ་ངལ་ཞེ་པོ་ཅིག་གཏོད་པའི་སྐབས་སུ་རེད་བ། ལོ་ད་ཨོ་ཙི་ཨོ་ཙི་ཕྱིས་ཅིག་ལ་ཨོ་ཙི་ཨོ་ཙི་བྱུང་རྗེས་ད་དཔེ་བཤད་ན་ང་ཚོའི་གི་སྐབས་དེ་དུས་ཀྱི་ཁ་ཕྱོགས་ལོ་ཅིག་བོད་པའི་གི་སུམ་རྟགས་བརྡ་སྤྲོད་དེ་ཚོ་ལ་འགྱུར་བ་བཏང་ཡས། ཅིག་རྩོམ་ཅིག་བརྒྱབ་ན་ལམ་སང་མའོ་ཀྲུའུ་ཞི་དགོངས་པ་ལ་ཅིག་ང་ཚོས་དེ་ཤ་ཡིན་ན་ང་ཚོས་སྔོན་མ་ཡིན་མ་ན། དང་པོ་དེ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར། ད་ང་ཚོས་ཀྱི་ཅིག་སྡེ་སྣོད་གསུམ་ལ་ཅིག་སོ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 ་ལ་ཕྱག་འཚལ་ར་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་དང་དེ་འདྲས་བརྗོད་རེད། དེ་ནང་ད་ཐོག་མ་ཁོ་རང་ཚོས་གླིང་ཡས་མ་ཕྱག་འཚལ་ས་དེ་མའོ་ཀྲུའུ་ཞི་ལ་ཅིག་ག་རེ་ཟེར་ན་ཅིག་བྱེད་དགོས་བཟོ་འདྲ་ཅིག་འོ་འདི་འདྲས་ཀྱི་སློབ་གསོ་གི་གནས་སྟངས་ཅིག་ཡོང་ནས་ད་ག་རེ་ཟེར་ན་ཁྱད་མཚར་ཅིག་བཤད་མ་ཤེས་པ་ཟེར་དགོས་རེད་ག་ལ་འོ་རེད། ལོ་ད་ལྟ་ སློབ་གྲྭ་ཡོད་ཡོད་རེད་དེ་ཡིན་ན་ལ་དེ་ལ་ག་རེ་ཟེར་ན་ཤེས་ཡོན་སློབ་གསོ་མ་ཡིན་པའི་ཆབ་སྲིད་དྲིལ་བསྒྲགས་བྱེད་སའི་གི་མའོ་ཀྲུའུ་ཞི་གི་བསམ་བློ་དྲིལ་བསྒྲགས་བྱེད་སའི་གི་སློབ་གྲྭ་ཚུགས་བཞག་རྒྱུ་བཟོ་འདྲ་དེ་འདྲས་ཀྱི་གནས་བབ་ཅིག་ཆགས་བསྡད་འདུག་ལགས། ལོ་ད་འདི་ལོ་རབས་60འི་ནང་ལོགས་ལ་ཆགས་ཀྱི་ཡོད་རེད་བ། ད་བཙན་བྱོལ་ནང་ལོགས་ལ་ཆ་བཞག་པ་ཡིན་ན་ལོ་རབས་60འི་ནང་ལོགས་ལ་ཐོག་མར་ད་སློབ་གྲྭ་མེད་པ་ནས་ད་སློབ་གྲྭ་ཡོད་པ་བར་ལ་གོམ་པ་སྤོས་གནང་ཐུབ་པ་དང་དེ་ནས་རིམ་པས་ཤེས་ཡོན་སློབ་གསོ་འདི་གའི་ཡར་རྒྱས་ཀྱི་ལམ་ཁ་ལ་གོམ་པ་སྤོས་གནང་ཡག་གི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད་ལ། ཐ་ན་གཅིག་གི་ལོ་རབས་ཨ་ནི་60འི་མཇུག་ཙམ་དུ་ཕར་ནུབ་ཕྱོགས་ཀྱི་ཡུལ་གྲུ་ནང་ལོགས་ལ་ཡང་སློབ་སྦྱོང་ལ་བཏང་གནང་པ་དང་དེ་འདྲས་བྱུང་གནང་འདུག་ག་གཞོན་སྐྱེས་ཁག་ཅིག་ད་ཨ་མི་རི་ཀའི་ཁོ་ནལ་ཡུ་ནི་ཝར་སི་ཊི་ཟེར་དུས་ད་སློབ་གྲྭ་སྐད་གྲགས་ཆེན་པོ་ཞེ་དྲག་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་ནའི་ལས་སྐབས་དེ་དུས་ཡང་གཞོན་སྐྱེས་ད་བུ་མོ་ཁག་ཅིག་གཙུག་ལག་སློབ་གྲྭ་འདི་ནང་སློབ་སྦྱོང་གནང་ག་བཏང་གནང་ཡ་ད་འདི་མ་ཡིན་པའི་དེ་མིན་གྱི་སློབ་གྲྭ་ཁག་ནང་ལ་བཏང་གནང་འདུག་ཡིན་ནའི་དུས་ཚོད་ད་ག་རང་ལ་ཏག་ཏག་བོད་ནང་ལོགས་ལ་ཆ་བཞག་པ་ཡིན་ན་ཨ་ནི་རིག་གནས་གསར་བརྗེ་དམར་པོའི་རླུང་འཚུབ་འདིའི་དབང་གིས་ཨ་ནི་སློབ་གྲྭ་ད་མཚམས་བཞག་རྗེས་ཨ་ནི་ཚང་མ་ལས་འགུལ་སྤེལ་ཡག་གི་དུས་ཚོད་ཅིག་དང་ཨ་ནི་ད་ལྟ་སྟོབས་ལགས་གོང་ལ་གསུངས་ནང་བཞིན་རེད། ཨ་ནི་རྙིང་པ་བཞི་རྩ་གཏོར་ཟེར་ཡག་གི་ཁྲོད་ནས་ད་བོད་ཀྱི་ཆོས་དང་རིག་གཞུང་དགོན་སྡེ་དང་བཅས་པ་ཚང་མ་གཏོར་བཤིག་ཚབས་ཆེ་ཤོས་དེ་དེའི་སྐབས་དེ་རེད། ཡིན་ནའི་བཙན་བྱོལ་ནང་ལོགས་ལ་ཡིན་པ་ཡིན་ན་ཨ་ནི་ད་ལྟ་གོང་གི་དཔེ་མཚོན་བཞིན་བཞུགས་སྒར་རྡ་རམ་ས་ལའི་གཙུག་ལག་ཁང་བཞེངས་གནང་ཡག་དང་དེ་མིན་གྱི་ད་ཅིག་གི་ཆོས་སྒར་བཞེངས་གནང་ཡག་ཡིན་ནའི་རེད། འདི་གས་ཀྱི་ཐོག་ནས་ཡང་བོད་ཀྱི་ཆོས་དང་རིག་གཞུང་འདི་མི་ཉམས་གོང་འཕེལ་གནང་ཡག་གི་ལམ་ཁ་དེ་ཕེབས་ཀྱི་ཡོད་རེད་བ། བྱས་ཙང་ད་59ནས་བོད་འདི་ཁག་གཉིས་ཆགས་བསྡད་ཡོད་རེད། ཨ་ནི་ཅིག་གི་བོད་ནང་ལོགས་དང་བཙན་བྱོལ་གྱི་བོད་བྱས་བྱས་དེ་གཉིས་བར་དུ་གི་འགྱུར་བ་དེ་ཡིན་པ་ཡིན་ན་སྐབས་དེ་དུས་རྦད་དེ་ད་ཅིག་ལམ་ཁ་མ་འདྲ་ཅིག་གཉིས་ཀྱི་ཐོག་ལ་བསྐྱོད་ཀྱི་ཡོད་པ་དེ་ང་ཚོས་ཡང་ལོ་རྒྱུས་གནས་ཚུལ་ཕར་ཕྱི་མིག་ལྟ་དུས་ག་ནས་ཨ་ནི་མཐོང་ཐུབ་པ་ཅིག་གི་ཆགས་ཀྱི་སེང་པི་ལགས། ད་སྟོབས་ལགས་ཡང་ད་ལྟ་ང་ཚོ་དུས་ཚོད་ཀྱི་རྐྱེན་པས་ད་དེ་རིང་གི་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། ཨ་ནི་ཡང་ང་ཚོ་ལེ་ཚན་རྗེས་མའི་ནང་ལོགས་ལ་མུ་མཐུད་བྱས་ད་ད་ལྟ་སློབ་གྲྭ་གཅིག་པུ་མ་རེད། ད་དེ་མིན་ཆོས་སྒར་ཁག་བཙུགས་གནང་ཡོད་རེད་ལ། ཨ་ནི་གཞིས་ཆགས་ད་རིམ་པས་བྱས་བྱས་འདུག་སེ་དབུ་གཅིག་བཙུགས་གནང་ཡོད་རེད། དེ་གས་ཡིན་ནའི་ལས་ད་ང་རང་ཚོ་བོད་ཀྱི་ལོ་རྒྱུས་སྒང་ནས་ཡང་དམིགས་བསལ་གྱི་དུས་ཚོད་ཅིག་གི་ཆགས་ཀྱི་ཡོད་རེད་ལ། ད་བོད་ནང་ལོགས་ཆ་བཞག་པ་ཡིན་ན་ལོ་རབས་60འི་ནང་ལོགས་ལ་ཨ་ནི་རིག་གནས་གསར་བརྗེ་དམར་པོའི་རླུང་འཚུབ་འདི་ཤུགས་ཆེན་པོ་ཅིག་ད་སླེབས་པའི་དུས་ཚོད་ཅིག་ཆགས་ཡོད་རེད། བྱས་ཙང་ད་འདི་དང་འབྲེལ་ཡོད་ཀྱི་ཐོག་ནས་ང་ཚོའི་ལེ་ཚན་རྗེས་མའི་ནང་ལོགས་ལ་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། སྟོབས་ལགས་དེ་རིང་ལེ་ཚན་ནང་གནས་ཚུལ་ཁག་ངོ་སྤྲོད་གནང་བར་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ལགས། ང་ཚོའི་གསན་མཁན་རྣམ་པ་ཚོས་དེ་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། འཇིག་རྟེན་འཚོ་བའི་རྟེན་ལ། ཆུང་ནས་བསྐྱངས་པའི་བུ་ཕྲུག་འཚོ་བའི་དཀའ་སྡུག་ཁྲོད་ནས། འཚར་ལོངས་ཐུབ་པ་དགའ་སོང་། ཕ་མའི་རེ་བ་བཅངས་ནས། དཀའ་ངལ་ཁྲོད་ནས་སོན་ཡིན། ཕྱོགས་དོན་ཟབ་པའི་དཔེ་ཞིག་བུ་ཕྲུག་རྣམས་དང་སྐྱོ་ཆུང་། སེམས་ཁྲལ་ཆེ་ཞིང་ཆེ་ཞིང་ལུས་ཀྱི་དབང་པོ་བདེ་སོང་། མ་བུ་ལྷན་འཛོམས་ཡོང་བའི་རེ་བ། གསོལ་བ་སྨོན་ལམ་འདེབས། ཨ་ཙི་དཀོན་མཆོག་གིས། བཀའ་དྲིན་བསམ་ཤེས་ཡོད་ན། མ་བུའི་བྱམས་བརྩེ་དེ་ཐོག་ནས། ཆོས་དང་བཅས་པའི་རྒྱུད་ལ། བྱམས་བརྩེ་འདི་ཡི་ལམ་ཡིན། འཕྲིན་ལས་བསམ་ཤེས་